འོ་ཡ་ལགས་སོ། ད་ཁ་སང་ཁོང་གི་གུང་ཐང་ཚང་གི་རྣམ་ཐར་ཅིག་གསུངས་སོང་ཨ། ཕོ་གསར་ཁོ། རེད་བ་ཡ། གུང་ཐང་ཚང་གི་རྣམ་ཐར། འོ་གུང་ཐང་ཚང་གི་རྣམ་ཐར་དེ། འོ་ག་རེ་འདུག་ཟེར་དུས་སྒང་ལ་ཁོང་གི་འཁྲུངས་ཡུལ་དེ་ད་ང་ཚོ་མདོ་སྨད། ཨ་ནི། མདོ་སྨད་མཛོད་དགེ་མཛོད་དགེ་ཟེར། མཛོད་དགེ་རྫོང་ཟེར་ཞིག་འདུག་ཕལ་ཆེར་དེ་ཡིན་ས་དེ། འོ་དེ་གི་དེ་ནི་སྨད་དང་སྟོད་སྨད་དེ་ནི་མང་པོ་ཡོད་ཟེར་དེ། འོ་དེ་ནི་འཁྲུངས་ས་དེ་དེ་ནི་ཅིག་ལ་འཁྲུངས་འདུག་རེད་བ། འོ་དེ་ནི་ཁོང་གི་ཡབ་དེ་ལ་དེ་ནི། ཨ་ནི། ལྕགས་ཕོ་ལྕམ་ཟེར་ཡ་དེ་དང་ཡུམ་དེ་ལ་བོ་ཅོག་ཟེར་ཡ། ཁོ་གཉིས་ཀྱི་སྲས་སུ་ད་རབ་བྱུང་13པའི་ནང་ལ་འཁྲུངས་ཡ་དེ་རབ་བྱུང་13བྱས། རབ་བྱུང་13པ་ཞིག་རེད་བ། ཨ་ནི་ད་ལོ་བྱས་ན་ཆུ་རྟ་ལོ་རེད་ཤག །དེ་ནས་762ལོ་སྐུ་འཁྲུངས་འདུག་ཨ། འཁྲུངས་ཡ་དེ། ཨ་ནི་དགུང་ལོ་7གྱི་སྐབས་ལ་ཡ་ཨ་ནི་ཁྲི་ཆེན་དགེ་འདུན་ཕུན་ཚོགས་ཟེར་ཡ་དེ་གི་ཡང་སྲིད་ཡིན་པ་ངོས་འཛིན་བྱས། དེ་ནས་མར་བླ་བྲང་བཀྲ་ཤིས་འཁྱིལ་ལ་མར་གདན་འདྲེན་བྱས་ནས་འོ་དེ་འདྲས་བྱས་ནས་ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པ་ཡོད། འོ་འཇམ་དབྱངས་བཞད་པའི་སྐུ་ཕྲེང་གཅིག་གི་དེའི་མདུན་ནས་ད་དགེ་ཚུལ་དེ་ནས་སྡོམ་པ་བསྒྲུབས་ནས་དཀོན་མཆོག་བསྟན་པའི་སྒྲོན་མེ་བཏགས་མཁན་དེ་ཀུན་མཁྱེན་འཇམ་དབྱངས་བཞད་པ་རེད་འདུག་མཚན་དེ་བཏགས་མཁན་དེ། འོ་དེ་ནས་ཅིག་རེད་ཤག་དེ་ནས་དགུང་ལོ་ད་10བར་དུ། འོ་10བར་དུ་མུ་གེ་བླ་བྲང་ལ་བཞུགས་ནས་ད་ང་ཚོ་ནམ་རྒྱུན་ནས་ཡི་གེ་འབྲི་ཀློག་དང་ད་ཅིག་འདོན་པ་འདོན་ཡ་ད་དེ་ནང་བཞིན་གྱི་རིག་གནས་ཀྱི་སྐོར་དུ་བླ་བྲང་ལ་སྦྱངས་པ་རེད་འདུག་འོ་དེ་འདྲ་ཅིག་རེད་ཤག་དེ་ནས་དགུང་ལོ་17ལ་ཕེབས་འོང་དུས་སྒང་ལ། ག་རེ་འདུག་ཟེར་དུས་སྒང་ལ་དགུང་ལོ་17ལ་ཕེབས་འོང་དུས་དེ་ནས་ཡར་གྲྭ་ས་ལ་ཡར་དབུས་ཕྱོགས་ལ་ཡར་གྲྭ་ས་ལ་ཕེབས་འདུག་གྲྭ་ས་ལ་ཕེབས་ནས་འབྲས་སྤུངས་བཞུགས། འབྲས་སྤུངས་སྒོ་མང་གྲྭ་ཚང་ནང་ལ་བཞུགས་ནས། ད་འོ་དེ་འདྲ་བྱས་ནས་ད་མདོ་སྔགས་ཀྱི་ཆོས་ལ་ད་ཟབ་སྦྱོང་མཛད་ཡ་དེ་སྒོ་མང་གྲྭ་ཚང་ནང་ནས་རེད་ཤག་དེ་ནས་དགུང་ལོ་21། རྒྱལ་བ་དེ་ནས་བློ་བཟང་འཇམ་དཔལ་རྒྱ་མཚོ། འོ་ཁོང་གི་སྐུ་མདུན་ནས་ད་བསྙེན་རྫོགས་ཀྱི་སྡོམ་པ་བསྒྲུབས་འདུག་རེད་བ། ཨ་ནི་དགུང་ལོ་22བར་དེ་ནས་ང་ཚོ་ནམ་རྒྱུན་ནས་དགེ་བཤེས་དམ་བཅའ་ཟེར་འདུག་ཨ། དེང་སང་ཡིན་འོ་ལྷ་རམས་ཀྱི་དམ་བཅའ་དེ་དེ་འདྲ་པའི་ལོ་7འདྲ་བོ་དེ་འདྲ་ཅིག་མ་གཏོགས་ཁོང་གི་སློབ་གཉེར་བྱས་མི་འདུག་ཨ། དེ་འདྲ་ཅིག་གི་ཐོག་ནས་དམ་བཅའ་བཞག་འདུག་ཨ། ད་25དེ་འདྲ་སླེབས་འོང་དུས་སྒང་ལ་དཔེ་མདོ་སྔགས་ཡོངས་རྫོགས་ལ་ཡ་དཔེ་ཧ་ཅང་གི་མཁས་པ་ཆེན་པོ་ད་དབུས་ཕྱོགས་ལ་ཡ་དཔེ་ཧ་ལས་ལས་མཚན་སྙན་གྲགས་ཆེན་པོ་དེ་འདྲ་ཆགས་འདུག་ཨ་ནི་དེ་འདྲའི་འདྲ་བོ་བྱས་ནས་དགུང་ལོ་ད་ལྟ་31དེ་འདྲ་ཅིག་ལ་ཡང་མར་དེ་ནས་ད་ག་རང་བླ་བྲང་ལ་དེ་ནས་ཁ་ཐུག་མར་ཕེབས། དེ་འདྲ་བྱས་ནས་མུ་གེ་བླ་བྲང་གི་ད་ཁོ་རང་ཚོ་གི་ཁྲི་འཛིན་མར་དེ་འདྲ་བྱས་འོང་དུས་སྒང་ལ་ཁྲི་འཛིན་21པ་དེ་ལ་ཕེབས་འདུག་ཁྲི་པ་དེ་བླ་བྲང་གི། འོ་དེ་འདྲ་ཅིག་རེད་ཤག་འོ་དེ་ནས་ཕེབས། དེ་འདྲ་ཅིག་རེད་ཤག་དེ་ནས་དགུང་ལོ་ད་62སྒང་ལ་དེ་ནས་ང་ཚོ་ཆུ་ལུག་ཆིག་སྟོང་བྱས་ན་1823སྒང་ལ་དེ་ནས་མྱ་ངན་ལས་འདས། ད་ཁོང་གི་པོ་ད་ན་གསུང་བྱས་ན་གསུང་པོ་ཏི་འདི་འདུག་པོ་ཏི་ཁ་གྲངས་བྱས་ན་པོ་ཏི་བརྒྱད་འདུག་བརྒྱད་དེ་དེ་ནང་ལ་ཡ་དཔེ་རྣམ་གྲངས་མང་པོ་ཡོད་མཁན་དེ་འདྲ་རེད་ཤག་འོ་ད་བསྡུས་བསྡུས་ཅིག་ཞུས་པ་ཡིན་ན་དེ་འདྲ་ཅིག་རེད་ཤག་ཡ་ད་དེ་ནས་གཞན། འོ་རེད། ད་དགེ་བསྙེན་ད་དེ་ཁ་སང་དྲི་བ་བྱས་པ་ད་དེ་ཁོ་དྲི་བ་དྲི་མཁན་དེ་མི་འདུག་དེ་ནས་ཤེས་མ་ཤེས་ཅིག་མི་འདུག་རེད་བ། དགེ་བསྙེན། ཡ་ད་དེ་འདྲ་བྱས་ནས་དེ་རིང་ང་ཚོ་དེ་ནས་མར་ཅིག་འགྲོ་ཤག་འོ་ལགས་སོ། འོ་དེ་རེད་ད། ད་སྐྱབས་འགྲོ་ངོ་བོ་དེ་རེད། དེ་ནས་སྐྱབས་ཡུལ་ངོས་བཟུང་། དེ་ལ་དེ་ནས་སྐྱབས་ཡུལ་ངོས་བཟུང་བ་དེ་ལ་སྐྱབས་ཡུལ་ངོས་བཟུང་བ་དང་སྐྱབས་སུ་འོས་པའི་རྒྱུ་མཚན་དེ་ཚོ་ཚང་མ་དེ་ཁ་སང་ཞུས་ཚར་ཡིན་པ། ད་དེ་རིང་ག་རེ་རེད་ཟེར་དུས་གསུམ་པ་སྐྱབས་འགྲོ་ཡི་ངོ་བོ་དེ་རེད། ད་སྐྱབས་འགྲོ་ངོ་བོ་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ན། འདིའི་ནང་ལས་གསུམ་པ་སྐྱབས་འགྲོ་ཡི་ངོ་བོ་ནི་རྣམ་པ་ཚོ་འདི་ལ་གཟིགས་ད། ཤོག་གྲངས་གསུམ་པ་དེ། འོ། སྐྱབས་འགྲོ་ངོ་བོ་ག་རེ་བྱ་དགོས་རེད་ཟེར། རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་རེ་ལྟོས་འཆའ་བའམ། རྒྱུ་གཉིས་དེ་ཁ་སང་ཧ་གོ་སོང་། སྐྱབས་འགྲོ་སྐྱེ་ས་གི་རྒྱུ་གཉིས་དེ་ག་རེ་རེད་ཟེར་དུས་སྒང་ལ། འོ་ངན་སོང་གི་སྡུག་བསྔལ་ལ་སོགས་པ་ལས་འཇིགས་ཤིང་སྐྲག་པ་ཟེར་གཅིག་ཅིག་རེད་བ། དེ་ལས་སྐྱོབ་ཐུབ་པའི་ནུས་པ། དཀོན་མཆོག་གསུམ་ལ་ཡོད་པ་ཡིད་ཆེས་པ་གཉིས་པོ་དེ་ཡིན་པ། འོ་རྒྱུ་གཉིས་ཚང་བའི་སྒོ་ནས་ཞེས་པའི་རྒྱུ་གཉིས་དེ་དེ་རེད་ད། འོ་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལ་ད་རེ་ལྟོས་འཆའ་བ། རེ་ལྟོས་འཆའ་བ་ཟེར་ན་ཡང་འགྲིག་གི་རེད། བློ་ཁེལ་བ་ཟེར་ན་ཡང་འགྲིག་གི་རེད། ཡིད་ཆེས་པའི་དད་པ་སྐྱེ་བ་ཟེར་ན་འགྲིག་གི་རེད། དོན་དག་སྐྱབས་འགྲོ་ཁོ་རང་གི་ངོ་བོ་དེ་དེ་འདྲ་ཅིག་རེད། རེད་སོང་། རང་རྒྱུད་ལ་དེ་འདྲ་ཅིག་ག་དུས་སྐྱེས་སོང་ན་དེ་ནི་སྐྱབས་འགྲོ་སྐྱེ་ཟེར་གི་རེད། འོ་སྐྱབས་འགྲོ་ངོ་བོ་དེ་དེ་འདྲ་ཅིག་རེད། ད་དེ་སྔོན་ལ་ངེས་པར་དུ་ང་ཚོ་ད་སོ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 ་དེ་འདྲའི་གང་ཐུབ་ཅི་ཐུབ་གི། ཁ་སང་ནས་ང་ཚོ་ལས་དང་པོ་བ་ལ་ཡང་སྒོས་ལྷག་པར་ཅན་དུ་ཡང་ཨ་ནི་ཅིག་སྡུག་བསྔལ་དང་པོ་པའི་མངོན་གྱུར་བ་མྱོང་དེ་ཉིད་དེ་ཚོ་ལ་བསམ་བློ་བཏང་། རང་རང་སོ་སོ་ལ་ཡང་སྡུག་བསྔལ་མངོན་གྱུར་བ་མེད་པ་ཡིན་ན་ཡང་རང་རང་སོ་སོ་གི་མཐོང་ཆོས་སུ་ཡོད་པའི་དེ་འདྲའི་སྡུག་བསྔལ་མྱོང་མཁན་ཚོ་ལ་བསམ་བློ་དང་སྡུག་བསྔལ་རགས་པ་རགས་པ་རགས་པ་དེ་ཚོ་ལ་བསམ་བློ། དེ་འདྲའི་ཅིག་རང་ཉིད་ཀྱིས་མྱོང་བཞིན་པ་ཡིན་ན་ད་ག་འདྲ་ཅིག་ཡོད་ས་རེད་བསམ་པ་འདྲ་བོ་དེ་འདྲའི་བསམ་བློ་འཁྱེར། དེ་ནས་ག་ལེ་ག་ལེ་སྡུག་བསྔལ་ཕྲ་མོ་ཕྲ་མོ་ཕྲ་མོ། འགྱུར་བའི་སྡུག་བསྔལ་ལ་ཡིད་འབྱུང་སྐྱེ། དེ་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཡིད་འབྱུང་སྐྱེ། ཡ་དེ་ནས་ཅིག་རགས་པ་རགས་པ་རགས་པ་ནས་ཕྲ་བ་ཕྲ་བ་ལ་ཕར་བློ་སྦྱང་དགོས་ཡ་དཔེ་གལ་ཆེན་པོ། དེ་ཡང་རང་རང་སོ་སོ་གི་རྒྱུད་ཐོག་ལ་ཚུར་ལེན་པའི་ཐོག་ནས་ངེས་པར་དུ་བསམ་བློ་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཞིག་མ་གཏོགས་ང་རང་ཚོ་མིག་གི་གཟུགས་ལ་ལྟ་བ་ནང་བཞིན་དང་ཅིག་ས་བཀྲ་ལ་ལྟ་བ་ནང་བཞིན་འདྲ་བོ་ཅིག་ལྟད་མོ་ལྟ་བ་ནང་བཞིན་འདྲ་བོ་དེ་ནས་བྱས་ན། ཆོས་དང་ཁོ་སེམས་གཉིས་དེ་ལོགས་ཀ་ལོགས་ཀ་ཆགས་འགྲོ་དེ་གི་ཕན་གོ་མ་རེད་ད། རང་རང་སོ་སོ་མདོར་བསྡུས་བཞག་ན་ག་རེ་ཐུབ་པ་དང་གང་ཐུབ་པ་དང་ཅིག་རང་རང་སོ་སོ་གང་ཤེས་པ་དེ་དང་རང་རང་སོ་སོ་གི་སེམས་རྒྱུད་གཉིས་པོ་དེ་མཉམ་དུ་མཉམ་དུ་ཅིག་དང་སོ་སོ་གི་ཉམས་མྱོང་ལ་ག་ཚོད་སྦྱར་ཐུབ་ཐུབ་དེ་དེ་ནང་གི་ཡག་ཤོས་དེ། དེ་འདྲ་ཞིག་རེད། ད་དེ་ནི་ག་རེ། འོ་ད་བཞི་པ་སྐྱབས་སུ་འགྲོ་ཚུལ་དེ་རེད་ད། བཞི་པ་སྐྱབས་སུ་འགྲོ་ཚུལ་དེ་ག་རེ་ཟེར། འོ་ག་ཚོད་ཡོད་རེད་ཟེར་ན་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ་རེད་ད། ད་དཀོན་མཆོག་གསུམ་གྱི་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་ཀྱི་རེད་ཟེར་ད། ཡོན་ཏན་ག་རེ་ཤེས་ཡ་ཡོད་རེད། སངས་རྒྱས་ཀྱི་ཡོན་ཏན་ཆོས་ཀྱི་ཡོན་ཏན་དགེ་འདུན་གྱི་ཡོན་ཏན་དེ་ངེས་པར་དུ་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་ཀྱི་རེད། སངས་རྒྱས་ཀྱི་ཡོན་ཏན་ག་རེ་ཤེས་ཡ་ཡོད་རེད་ཟེར་ན། སྐུ་གསུང་ཐུགས་ཀྱི་ཡོན་ཏན་ངེས་པར་དུ་ཤེས་པ་བྱེད་དགོས་ཀྱི་རེད། སངས་རྒྱས་ཀྱི་སྐུ་ལ་ཡོན་ཏན་ག་འདྲ་ག་འདྲ་ཡོད་རེད། སངས་རྒྱས་ཀྱི་གསུང་ལ་ཡོན་ཏན་ག་རེ་ག་རེ་ཡོད་རེད། ཐུགས་ལ་ཡོན་ཏན་ག་རེ་ག་རེ་ཡོད་རེད། སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་བྱས་ན་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་དེ་འདྲའི་གི་དཔེ་སྤྲུལ་པའི་སྐུ་ཁྱད་པར་ཅན། གསུང་གི་ཡོན་ཏན་བྱས་ན་ག་རེ་ཡོད་རེད། སྐུ་གསུང་གི་ཡོན་ཏན་བྱས་ན། དྲི་བ་ཀུན་ལན་འདེབས་པར་བྱེད་གསུང་གི་འདུག་དེ་ག་རེ་གསུང་གི་རེད། སེམས་ཅན་མི་འདྲ་བ་སྣ་ཚོགས་ཡ་དྲི་བ་འདི་གཅིག་ཏུ་ཞུས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་གསུང་གཅིག་གིས་ཚང་མ་ལ་ཡ་ཕར་ལན་བཏབ་ཐུབ་ཀྱི་རེད་གསུང་གི། འདི་ནི་ག་རེ། ད་ཡག་ཤོས་གཅིག་ག་རེ་ང་རང་ཚོ་དེ་འདྲའི་གཅིག་འདྲ་མི་འདྲ་དེ་ནི་བསམ་བློ་མ་བཏང་གསུང་གི་མཛད་པ་ཟེར་ད་འདི་གནས་སྐབས་ལ་ང་རང་ཚོ་མཇལ་ཡ་ཡོད་པ་གི་ད་བཀའ་འགྱུར་རིན་པོ་ཆེ་ཟེར་ད་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཟེར་ད་དེ་རེད། དེ་ད་དེའི་དགོངས་འགྲེལ་དང་བཅས་པ་དེ་ད་མདོར་བསྡུས་བྱས་ན་སངས་རྒྱས་ཀྱི་གསུང་གི་མཛད་པ་མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་དེ་ཡང་ནི། འོ་དེ་མཛད་པ་ནང་གི་མཛད་པ་མཆོག་ཏུ་གྱུར་པ་དེ་དེ་རེད། ད་དེ་གི་བཀའ་དྲིན་དྲན་པའི་སྒོ་ནས་ནི་སངས་རྒྱས་ལ་བཀའ་དྲིན་རྗེས་དྲན་བྱས་པ་ཡིན་ན་ད་ཡག་ཤོས་ཅིག་དེ་ཆགས་དགོས་རེད། འོ་ད་དེ་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་ད་མཁྱེན་པའི་ཡོན་ཏན་བརྩེ་བའི་ཡོན་ཏན། འོ་དེ་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན། འོ་དེ་འདྲའི་དྲན་པའི་སྒོ་ནས་སངས་རྒྱས་ལ་སྐྱབས་སུ་བྱེད་དགོས་རེད། ཨ་ནི་ཆོས་ཀྱི་ཡོན་ཏན་ཟེར་ཏེ་ཆོས་དེ་ག་རེ་ཟེར་ཏེ་འགོག་བདེན་དང་ལམ་བདེན། རང་རང་སོ་སོ་གི་རྒྱུད་ལ་སྤང་བྱ། དེ་ནི་ཆགས་སོགས་ཉོན་མོངས་དེ་སྤངས་པའི་སྤངས་པ་དེ་ལ་འགོག་པའི་ཡོན་ཏན་ཟེར། དེ་ནི་ལམ་བདེན་གྱི་ཡོན་ཏན་ཟེར་དུས་གོང་ལ་ལམ་བདེན་ཟེར་དེ་ག་རེ་ཟེར་དགོས་རེད་ཟེར་དུས་དེ་སྤང་བྱེད་ཀྱི་ལམ་དེ་ལ་བདག་མེད་མངོན་སུམ་དུ་རྟོགས་པའི་ལམ་དེ་ལ་འོ་དེ་ནི་ལམ་གྱི་བདེན་པ་ཟེར། ཆོས་དཀོན་མཆོག་ཟེར་དེ་གཉིས་མ་གཏོགས་ཡོད་མ་རེད། རེད་སོང་ཨ། འོ། ད་དེ་གཉིས་པོ་དེ་ཉམས་སུ་སངས་རྒྱས་ཟེར་ནས་རྩ་བ་ཆེན་པོ་ཞིག་ཆགས་པ་དེ་དོན་དག་ག་རེ་ཟེར་ན་འགོག་བདེན་དང་ལམ་བདེན་གཉིས་ཉམས་སུ་བླངས་པ་ལ་བརྟེན་ནས་སངས་རྒྱས་ཐུགས་རྗེ་ཅན་དེ་འདྲ་ཅིག་བྱུང་བ་རེད། དེ་འདི་ཆོས་དཀོན་མཆོག་ལ་ཡོན་ཏན་དེ་འདྲ་ཅིག་འདུག་ཟེར། དེ་གཅིག་གཅིག་འོ་ན་ད་དགེ་འདུན་དཀོན་མཆོག་གི་ཡོན་ཏན་ག་འདྲ་ཅིག་དྲན་དགོས་རེད། དེ་འདྲའི་འགོག་ལམ་གཉིས་པོ་དེ་ཡང་ཐོག་མར་ཉམས་སུ་ལེན་པ་པོ་སུ་རེད་ཟེར་དུས་འཕགས་པའི་དགེ་འདུན་དཀོན་མཆོག་སྐྱབས་སྒྲུབ་པའི་ཟླ་གྲོགས་འཕགས་པའི་དགེ་འདུན་དཀོན་མཆོག་དེ་རེད། འཕགས་པའི་དགེ་འདུན་དཀོན་མཆོག་དེས་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཉམས་སུ་བླངས་པ་ལ་བརྟེན་ནས་མཐར། སྒྲིབ་གཉིས་ཟད་པར་སྤངས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ཐོབ་པ་རེད། ད་དོན་དག་དེ་འདྲ་ཞིག་རེད། རེད་སོང་། འོ་དེ་འདྲ་བྱས་ནས་བྱས་ནས་ཡོན་ཏན་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་ཀྱི་རེད། ད་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ། འོ་ཕྱི་རོལ་པའི་སྟོན་པ་དང་བསྟན་པ་དང་འོ་འདི་ཚོ་དང་ནང་པའི་དེ་འདྲ་གི་ལ་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་ཀྱི་རེད། ནང་པའི་དེ་ནི་སྟོན་པ་དང་བསྟན་པ་དང་ཨ་ནི་དགེ་འདུན་གྱི་དེ་ནི་སྐྱབས་ཡུལ་གྱི་དེ་ནི་ཡོན་ཏན་ག་འདྲ་ག་འདྲ་ཅིག་ཡོད་པ། ཚེ་འདི་ཙམ་དུ་མ་ཟད་པའི་ཕྱི་མ་ནས་ཕྱི་མ་ཐར་པ་དང་ཐམས་ཅད་མཁྱེན་པའི་འོ་དེ་ནི་གོ་འཕང་ད་དེ་ལས་དེ་སྐྱབས་ཐུབ་པའི་སྡུག་བསྔལ་མཐའ་དག་ལས་སྐྱབས་ཐུབ་པའི་ནུས་པ་ཡོད་པ་དང་གཞན་དག་ལ་དེ་ལྟར་མེད་པ་དེ་འདྲ་གི་དེ་ནི་ཁྱད་པར་ཤེས་པའི་སྒོ་ནས་སྐྱབས་འགྲོ་བྱེད་དགོས་ཀྱི་རེད། ཁས་བླངས་པའི་སྒོ་ནས་སྐྱབས་སུ་འགྲོ་བ། སངས་རྒྱས་དཀོན་མཆོག་ལ་སྐྱབས་སྟོན་པ་པོ་དང་ཆོས་དཀོན་མཆོག་ལ་སྐྱབས་དངོས། དགེ་འདུན་དཀོན་མཆོག་ལ་སྐྱབས་སྒྲུབ་པའི་ཟླ་གྲོགས། ཁ་སང་ངས་ནད་པ་དང་སྨན་པ་ལ་སྦྱར་ནས་ཞུས་ཡིན་པ། འོ་དེ་འདྲ་ཅིག་ཐོག་ནས་དེ་སྐྱབས་འགྲོ་བྱེད་དགོས་ཀྱི་རེད། གཞན་དུ་མི་སྨྲ་བའི་སྐྱབས་སུ་འགྲོ་བ་ཟེར་ད་དེ་རེད། གཞན་དུ་མི་སྨྲ་བའི་སྐྱབས་སུ་འགྲོ་བ་ཟེར་ག་རེ་ཟེར་དགོས་རེད། འོ་སྟོན་པ་ལ་དེ་ནི་སྐྱབས་སུ་འགྲོ་ཡི། གཞན་ཕྱི་རོལ་པའི་སྟོན་པ་དང་དེ་ནི་འཇིག་རྟེན་པའི་ལྷ་དེ་འདྲ་ལ་སྐྱབས་སུ་མི་འགྲོ་བ་ལ་སོགས་པ་དང་། ད་ག་ནང་བཞིན་གྱི་རང་རང་སོ་སོ་གི་དེ་ནི་དཔེ་སྲོག་ལ་བབ་ན་ཡང་། སྐྱབས་འགྲོ་མ་གཏོང་བ་ལ་སོགས་པ། འོ་དེ་འདྲ་རེད། མདོར་བསྡུས་བཞག་པ་ཡིན་ན་ང་རང་ཚོ་གཅིག་བཞད་གད་ཟེར་ན་ང་རང་ཚོ་རྩེད་མོ་གི་ཚུལ་དུ་རེད་བ། རྩེད་མོ་གི་ཚུལ་དུ་ཡིན་ན་སྐྱབས་འགྲོ་བཏང་བ་ལ་སོགས་པའི་དེ་འདྲ་གི་ཚིག་སྨྲ་ཡ་ཡོད་མ་རེད། འོ་དེ་ངེས་པར་དུ་གལ་ཆེན་པོ་ཞིག་རེད་སོང་ང་། དོན་དག་རང་རང་སོ་སོ་གི་སྲོག་ལ་ཐུག་ན་ཡང་ངེས་པར་དུ་སྐྱབས་འགྲོ་གཏོང་ཡ་ཡོད་མ་རེད། འོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་དུས་ནམ་ཡང་བཏང་ཡ་མ་རེད། ངེས་པར་དུ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་བྱེད་དགོས་ཀྱི་རེད། སྔ་མ་རྒྱ་མི་གི་དེ་ནས་མུ་གེ་ལ་ང་རང་ཚོ་ད་དཔེ་བླ་མ་ཆེན་པོ་དང་དེ་ཚོ་ལ་ད་ཁྱོད་ཚོ་ཆོས་ལུགས་མགོ་སྐོར་རེད་ཟེར། སྐྱེ་བ་སྔ་ཕྱི་ཟེར་ཡ་དེ་ག་བ་འདུག་ད་སྟོན་ཤོག་ཟེར། ཨ་ནི་ཅིག་དཀོན་མཆོག་ཟེར་ཡ་དེ་ག་བ་ཡོད་རེད་ཟེར། ད་ཁྱོད་ཚོ་སྟོན་ཤོག་ཟེར། པ་པ་རྫོགས་ནས་འོ་དེ་འདྲ་བྱེད་དགོས། ད་དེའི་ནང་ནས་ཡང་བླ་མ་དེ་འདྲ་མིང་ཆེན་པོ་དེ་འདྲ་ཁ་ཤས་ཁ་ཤས་ད་ཡོད་མ་རེད་འགྲོ། དེ་འདྲ་ད་ཁ་ཡོད་མ་རེད་བ། ཡ་དཔེ་ཤུགས་ཆེན་པོ་རྫོགས་འོང་དུས་སྒང་ལ་དེ་འདྲ་ཡ་ཡང་ཁ་ཤས་ཁ་ཤས་ནི་དེ་འདྲ་གསུང་ཤོར་ཡོད་ས་རེད། ང་ཚོ་དེ་ནི་གྲོང་པ་གཅིག་པ་ཨ་ནི་གྲྭ་ས་ནས་མར་ཕེབས་འགྱོ་དགེ་བཤེས་ཡིད་བློ་ཟེར་ཡ་ཅིག་ཧ་ལས་ལས་རྩ་བ་ཆེན་པོ་དེ་འདྲ་ཅིག་ཡོད་རེད། ད་ཁོ་གདོང་ནས་པ་དེ་འདྲ་བྱས་ནས་ཁྱོད་པས་མི་མང་ལ་མགོ་སྐོར་བཏང་ནས་ཆོས་ལུགས་མགོ་སྐོར་བཏང་ནས། འོ་དེ་ནི་འོ་བདེན་པ་རེད། ང་ཆོས་ལུགས་མགོ་སྐོར་བཏང་ནས་མི་མང་མགོ་སྐོར་བཏང་ཡོད་རེད། ད་ཁྱོད་དཀོན་མཆོག་ཡོད་རེད་པས། ལས་རྒྱུ་འབྲས་འོ་དེ་ཡོད་རེད། དེ་ཡོད་རེད། དེ་དོན་དམ་པའི་ཡོད་རེད། ག་ཚོད་པས་རྫོགས་ནས་དེ་འདྲ་བྱས་ན་འོ་དཀོན་མཆོག་ཡོད་རེད། སྐྱེ་བ་སྔ་ཕྱི་ཟེར་དེ་ཡོད་རེད། དེ་ངས་མེད་ཟེར་ནས་ཁྱོད་ནི་ལབ་ཐུབ་མ་རེད། ཁོ་དོན་དངོས་པོ་གནས་སྟངས་ལ་ཡོད་རེད། ཡིན་ན་ཁྱེད་རང་གི་མི་མང་མགོ་སྐོར་བཏང་འདུག་ཆོས་ལུགས་མགོ་སྐོར་བཏང་འདུག་ཟེར་ན་ད་དེ་བདེན་པ་རེད། ངས་བཏང་ཡོད་རེད། འོ་དེ་འདྲ་བྱས་ནས་རྒན་གྱིས་དེ་འདྲ་གསུངས་པའི་ལོ་རྒྱུས་དེ་འདྲ་ཡོད་རེད། ང་ཆུང་ཆུང་སྒང་ལ་ངས་རྒན་མཇལ་མྱོང་། རྒྱ་མི་དེ་ཚོ་ཁོ་ཁྲིད་ཡོང་གི་འདུག་ཁྲིད་ནས་དེ་འདྲ་བྱས་ནས་ཨ་ནི་ཁོ་ཚོ་གཡག་དེ་ཚོ་བསད་བསད་ནས་དེ་ནས་ནང་ལོགས་ཀྱི་རྒྱུ་མ་དང་དེ་ཚོ་དཔེ་གཙང་མ་བཟོ་ཡ་དེ་ཚོ་ག་ལ་གང་ག་རྒན་ལ་དེ་ནས་བཟོ་བཅུག་འདུག་རྒན་པ་ཧ་ཅང་རྒན་གོག་རེད། དཔེ་རྒན་གོག་རྒན་གོག་དཔེ་ཕྱག་རྟེན་དེ་འདྲ་འཁྱེར་ནས་དེ་འདྲ་ད་དེ་ནས་ག་ལེ་ལེ་དེ་བཞག་ནས་དེ་ནས་ཚོ་ཕྲུ་གུ་ཕྲུ་དེ་འདྲ་འགྲོ། ངས་ཁྱད་མཚར། ད་རྒན་གྱི་དེ་ཕྱུ་ར། ཕྱུ་ར་འདྲ་བོ་མཁྲེགས་པོ་ཅིག་ཟ་བསྡད་ཡོད་ས་རེད་དྲན་ཏེ། ངས་ཕར་འགྲོ་ནས་ངའི་ཨ་མ་ལ། ཨ་མ། རྒན་ཡིད་བློ་ཟེར་ཡ་དེ་དེ་འདྲ་དེ་འདྲ་བྱས་སོང་། ཡིན་ན་ཁོང་ཕྱུ་ར་འདྲ་བོ་དེ་འདྲ་ཅིག་མར་གཡུག་བཞག་ན་འགྲིག་ས་རེད། དེ་གཡུག་གི་མི་འདུག་ཟ་གི་འདུག་ཁྱོད་ག་རེ་ཁྱོད་མ་ཤེས་པ་རང་རེད། དེ་ནི་རྒན་གྱི་དཔེ་ག་རེ་ཟ། སྔགས་འདྲ་བོ་དེ་འདྲ་གསུངས་བསྡད་ཡོད་རེད་ས། ད་དེ་ནི་ང་ཞེ་དྲག་དེ་བུག་ནི་བུག་གི་རེད། དེ་ནི་འདྲ་བོ་མ་གཏོགས་ཞེ་དྲག་དོ་སྣང་མ་བྱུང་། དེའི་ཕྱིས་སུ་ད་ལྟའི་ཚེ་ཆོས་སྒྲུབ་ཆོག་གི་རེད། དེ་ནི་ཞེས་པའི་སྐབས་ལ་ཡ་རྒན་ང་ཐེངས་མ་གཅིག་གཉིས་མཇལ་ས་རག་སོང་། ད་ག་རང་རེད་ཤག་ཁོང་ལ་དེ་ད་ག་རང་ཁོང་གིས་གསུངས་བསྡད་ཡ་དེ་རེད་འདུག་ཧ་ལས་ལས་ད་དེ་ཚོ་བཤད་ཡ་ཡོད་མ་རེད། ད་དངོས་གནས་དྲང་གནས་ང་དཔེ་ངའི་སྐབས་ལ་ཡིན་ན་དཔེ་དེ་འདྲའི་དེ་ཚོ་མང་པོ་དཔེ་བླ་མ་དེ་ཚོ་ཕར་རྫོགས་ཡ་ད་དེ་ཚོ་ངས་མང་པོ་མཐོང་ཚར་རྒྱ་མི། ཡ་ད་འགྲིག་དེ་ཁྱད་པར་ཆེ་མི་འདུག་ད། འོ་ཡ་ད་དེ་ནས་གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར། ད་དེ་ཚར་རེད། ད་ལྔ་པ་སྐྱབས་འགྲོ་གི་བསླབ་བྱ་དེ་རེད། ད་འདི་ཧ་ཅང་གི་གལ་ཆེན་པོ་ཞིག་རེད། སྐྱབས་འགྲོ་གི་བསླབ་བྱ་དེ་ལ་ག་རེ་ཡོད་རེད་ཟེར་ན། དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་ཟེར་ནས་གཉིས་བྱས། ད་ངས་འདི་ནང་ལ་བསྡུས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 ་རྣམ་པ་ཚོ་དེ་ཚེ་ཅིག་ཕན་ཐོགས་ཡ་ཐོགས་ཡ་ཟེར་ནས་མི་འདུག་དེ་འདྲ་མ་གཏོགས་ཡང་ཧ་ཅང་གི་རྒྱས་པོ་འདྲ་བོ་ཅིག་བྱས་བཞག་ན་ནི་དེ་འགྲིག་མི་འདུག་ཨ་དེ། འོ། མྱ་ངན་ལས་འདས་པ་ལས་ཟེར་མདོ་རེད། སངས་རྒྱས་ཀྱིས་གསུངས། གང་ཞིག་གསུམ་ལ་སྐྱབས་འགྲོ་བ། གང་ཟག་གང་ཞིག་གིས། གསུམ་ལ་ཟེར་ཏེ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་གསུམ་ལ་སྐྱབས་སུ་འགྲོ་བ་ལ་ཟེར། དེ་ནི་ཡང་དག་དགེ་བསྙེན་ཏེ། འོ་དེ་འདྲའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་སུ་འགྲོ་བ་པོ་གང་ཟག་དེ་ནི་ཡང་དག་པའི་དགེ་བསྙེན་ཏེ། དགེ་བ་ལ་བསྙེན་པ་དང་དགེ་བ་ལ་ཕར་ཉེ་བོ། སངས་རྒྱས་ཀྱི་ཆོས་ལ་ཕར་འོ་ཉེ་པོ་ཆགས་ཀྱི་རེད་ཟེར་ནོ་ཅིག་སྟོན། ནམ་དུའང་ལྷ་ནི་གཞན་དག་ལ། ད་འདི་ནམ་དུའང་ལྷ་ནི་གཞན་དག་ལ་སྐྱབས་སུ་སོང་བ་མ་ཡིན་ནོ་ཟེར། དེ་སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་རེད། རེད་སོང་ང་། ད་འདི་གི་ག་རེ་གསུང་གི་ཡོད་རེད། སངས་རྒྱས་ཀྱི་དགག་པའི་བསླབ་བྱ་དེ་ལ་ག་རེ་ཡོད་རེད་ཟེར་དུས་གང་། ང་ཚོ་དེ་ནི་ཕྱི་རོལ་པའི་སྟོན་པ་དང་འཇིག་རྟེན་པའི་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ་ཟེར། དེ་སངས་རྒྱས་དཀོན་མཆོག་གི་ད་ལྟ་བསླབ་བྱ་གི་དགག་པའི་བསླབ་བྱ་གཅིག་རེད། རེད་སོང་ང་། ད་དེའོ་སྐྱབས་སུ་སོང་བ་མ་ཡིན་ནོ། དམ་པའི་ཆོས་ལ་སྐྱབས་འགྲོ་བ་འཚེ་ཞིང་གསོད་པའི་སེམས་དང་བྲལ། འོ་དེ། ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་དེ་ག་རེ་ཡོད་རེད། སེམས་ཅན་ལ་གནོད་འཚེ་སྤང་བ་དེ་རེད། ད་དེའི་འོག་དེ་ལ། དགེ་འདུན་ལ་ཡང་སྐྱབས་འགྲོ་བ། མུ་སྟེགས་ཅན་དང་འགྲོགས་མ་ཡིན་གསུངས་འདུག་འོ་དགེ་འདུན་དཀོན་མཆོག་གི་དགག་པའི་བསླབ་བྱ་ག་རེ་ཡོད་རེད་ཟེར་དུས། སོ་སོ་གྲོགས་མུ་སྟེགས་པ་དང་། ཨ་ནི་སྡིག་པའི་གྲོགས་པོ་དེ་འདྲའི་གི་མཉམ་དུ་འགྲོགས་ཡ་ཡོད་མ་རེད། ད་དོན་དག་རེད་སོང་ང་ཡ། ལྷ་གཞན་དང་འཇིག་རྟེན་པའི་ལྷ་དང་དེ་འདྲའི་ལྷ་གཞན་ལ་སྐྱབས་སུ་མི་འགྲོ་བ། དེ་སངས་རྒྱས་དཀོན་མཆོག་གི་དགག་པའི་བསླབ་བྱ་རེད་སོང་ཨ། སེམས་ཅན་ལ་གནོད་འཚེ་སྤང་བ་དེ་ཆོས་དཀོན་མཆོག་གི་དགག་པའི་བསླབ་བྱ་རེད་སོང་ཨ། ཨ་ནི་གྲོགས་མུ་སྟེགས་པ་དང་མི་འགྲོགས་པ་དང་སྡིག་པའི་གྲོགས་པོ་དང་མི་འགྲོགས་པ་དེ། ཨོ། དགེ་འདུན་དཀོན་མཆོག་གི་དགག་པའི་བསླབ་བྱ་དེ་རེད་སོང་ཨ། འདི་སྡིག་གྲོགས་ཟེར་ཡ་ད་ཧ་ཅང་གི་དཔེ་འདི་རེད། གུང་ཐང་ཚང་གིས་སྡིག་གྲོགས་ཡིན་ཞེས་རྭ་ཅོ་མི་འབྱུང་གི། གཅེས་ཤིང་ཕན་པའི་ཟོལ་གྱིས་འཛུམ་བསྟན་ནས། རྩེ་སྒོ་ཡངས་པའི་གྲོགས་ཀྱིས་དཔག་མེད་ཀྱི། ལས་ལ་སྦྱོར་ཏེ་སྡིག་པའི་གྲོགས་ཡིན། མགོ་བོའི་རྣམ་ཤེས་རིང་དུ་སྤོངས་ཤིག་ཨང་གསུངས་འདུག་ག་རེ་གསུང་དགོས་རེད། སྡིག་པའི་གྲོགས་པོ་རེད་ཟེར་དུས་གོང་ལ་རྭ་འདྲ་བོ་དེ་འདྲ་ཡོད་ས་མཆེ་བ་གཙིགས་བསྡད་མཁན་དེ་འདྲ་གི་པ་ཞེད་སྣང་ཚ་བོ་ཞིག་ལས་ཡ་ཡོད་མ་རེད། ག་འདྲ་ཅིག་ཡོད་རེད་ཟེར་ན། སོ་སོ་ལ་དཔེ་འཆམ་མདོག་ཁ་པོ་ཞེ་པོ་དེ་འདྲ་བྱེད། དོན་དག་རང་རང་སོ་སོ་གི་སྒོ་གསུམ་དུ་དཔེ་མི་དགེ་བ་དང་མ་རུང་བའི་སྤྱོད་པ་ལ་བསྐོར་བསྡད་མཁན། དེའི་རྟགས་ལྟར་རྣམ་གཡེང་དང་ད་དེ་འདྲའི་རྐྱང་རྐྱང་ལ་མགོ་སྐོར་བཏང་བསྡད་མཁན་དེ་ལ་ཡ་སྡིག་པའི་གྲོགས་པོ་ཟེར་ནས་དེ་ཟེར་དགོས་རེད། དེ་ལ་ཟེར་དགོས་རེད། དེ་ངེས་པར་དུ་ང་ཚོ་ན་ཚ་དེ་འདྲའི་ག་རེ་ཟ་འགོ་ནད་དེ་འདྲ་ཡོད་ན་འགོ་ཡི་ན་ཚ་རེད་བ། གཅིག་གིས་གཅིག་ལ་ཕར་ཚུར་འགོ་འགྲོ་ཡག་གི་ན་ཚ་དེ་ལ་ག་རེ། ཡམས་ནད་ནད་ཡམས་རེད་བ་ཡ། དེ་རིང་སང་ཉིན་བྱས་ན་ཕག་པ་གི་ན་ཚ་དེ་ག་རེ་ཟ། བྱ་དེ་གི་ན་ཚ་ཅི་མང་པོ་འདུག་ཡ། འོ་དེ་ལ་དཔེ་འཛེམ་དགོས་འདུག་ཡ། འོ་དེ་ནང་བཞིན་བྱས་ནས་ངེས་པར་དུ་ན་ཚ་དེ་འགོ་ནད་ཅིག་ཡོད་ན་ངེས་པར་དུ་དེ་ལ་འཛེམ་དགོས་དགོས་རེད། དེ་ནང་བཞིན་གྱི་འཛེམ་དོགས་བྱེད་དགོས་དགོས་རེད། ཡང་རྒྱབ་འདྲེ་དགོས་ཤོག་ཟེར་འོ་མ་རེད་ད་ཡང་། འོ་དེ། འོ་སྡིག་གྲོགས་ཟེར་ཡ་ད་ཧ་ཅང་གི་དེ་རེད། ཡ་ད་དེ་ཅི། བཞི་པ་ནི་དགག་པའི་བསླབ་བྱ་དང་། འོ་དེ་དགག་པའི་བསླབ་བྱ་འགྲིག་སོང་ང་། དགག་པའི་བསླབ་བྱ། འོ། ད་སྒྲུབ་པའི་བསླབ་བྱ་འདི་འོག་ལ་བཤེས་སྤྲིང་། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་བཤེས་སྤྲིང་གི་ནང་ལ་ཡ། ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བགྱིས་པ་ཅི་འདྲ་རུང་ག་རེ་ཟ། བགྱིས་པ་ཅི་འདྲ་ཡང་རུང་མཁས་པས་མཆོད། འོ་དེ་རེད་ད། ཇི་ལྟར་ཟེར། ད་བདེ་གཤེགས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་ཟེར་གོ། ད་ང་ཚོའི་སྐུ་དོན་དག་འདི་གོ་བདེ་པོ་བྱས་ན་སངས་རྒྱས་ཀྱི་སྐུ་བརྙན་འཇིམ་པ་གི་བྱེད་རྒྱུ་ཡིན་ན་རེད། ཅིག་ཟངས་རག་ལ་སོགས་པའི་བྱེད་རྒྱུ་ཡིན་ན་རེད། དོན་དག་རྒྱུ་ཡག་བཙོག་དང་ཞིང་ཡག་བཙོག་ཁྱོན་ནས་ལྟ་ཡོད་མ་རེད། མདོར་བསྡུས་བཞག་པ་ཡིན་ན་སངས་རྒྱས་ཀྱི་སྐུ་གཟུགས་ག་འདྲ་ཅིག་རི་མོ་དང་སྐུ་གཟུགས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། སངས་རྒྱས་ཐུགས་རྗེ་ཅན་གྱི་བཀའ་དྲིན་རྗེས་དྲན་ད་ང་ཚོ་དྲན་རྟེན་རང་ཡིན་སོང་ཙང་དེ་ལ་ཡང་སངས་རྒྱས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་ཀྱི་རེད། རེད་སོང་ཨ། དེ་ལན་ཚེ་གཅིག་བྱས། འདིའི་འོག་ཏུ་ལ་ཡང་དེ་འདུག་ཨ། དེ་དང་པོ་གི་ཆོས་ལོག་བྱས་པ་ནི་རྒྱུ་འཇིམ་པ་ལས་གྲུབ་པའི་སངས་རྒྱས་ཀྱི་སྣང་བརྙན་ཡན་དང་། འོ་དེ་འཇིམ་པ་ཟེར་དུས་གང་ང་ཚོ་ཧ་གོ་ར་འཇིམ་པ། འདམ་པ། ཧ་གོ་ར་འཇིམ་པ། དེ་རེད། ཨ་ནི་ཆུ་ཚིགས་བཞི་ཡན་ཆད་དང་། འོ། ང་ཚོ་འདི་འདྲ་གི་དེ་ནས་བྲིས་བཞག་རྒྱུ་དེ་ནང་ལ་ཡང་བླང་དོར་གྱི་རྣམ་གཞག་སྟོན་པའི་ཆུ་ཚིགས་བཞི་ཡན་ཆད་ལ་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་རེད། ནམ་རྒྱུན་བྱས་ན་ང་ཚོ་བོད་ཡིག་སྣ་གཅིག་ཡི་གེ་སྣ་གཅིག་ཡན་ཆད་ལ་ཆོས་དཀོན་མཆོག་གི་འདུ་ཤེས་དེ་ཚོ་འགམ་ཡིག་བཏང་ན་དཔེ་འདི་རེད་ཟེར་ནས་ཡང་དེ་འདྲ་གི་ཅིག་དེ་ཚོ་ཡང་ཉམས་ལེན་གུ་དོག་པའི་དབང་དུ་བྱས་ཕལ་ཆེར་ཡིན་གྱི་རེད་བསམ་གི། བླང་དོར་གྱི་རྣམ་གཞག་སྟོན་པའི་ཆུ་ཚིགས་ཤོ་ལོ་ཀ་གཅིག་ཡན་ཆད་ད་ཚིག་བཞི་ཡན་ཆད་ལ་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་དགོས་རེད། ད་དགེ་འདུན་རྣམས། དགེ་འདུན་རྣམས་ཟེར་ནི་འཕགས་པའི་དགེ་འདུན། དགེ་འདུན་རྣམས་རབ་བྱུང་གི་རྟགས་ཙམ་འཆང་བ་ཡན་ལ་མ་གུས་པ་སྤངས་ཤིང་གུས་པ་ཆེན་པོས་བསྟེན་པ་ནི་སྒྲུབ་པའི་བསླབ་བྱ་སྟེ། འོ་དེ་རེད་ད། མདོར་ན། ཏིང་ངེ་འཛིན་རྒྱལ་པོ་ལས། ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འབྱུང་། ད་དོན་དག་དེ་རེད་ད། མདོར་བསྡུས་བྱས་པ་ཡིན། ང་རང་ཚོ་ཡང་གཟབ་གཟབ་ཅིག་བྱེད་དགོས་པ་གོང་ས་མཆོག་གིས་ག་དུས་ཡིན་ན་གསུང་གི་འདུག་ཡ། ང་རང་སོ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 ་ལ་ཡ་ཅིག་དེ་འདྲ་གི་སྐུ་བརྙན་ཡིན་ན་འགྲིག་གི་འདུག་མཆོད་རྫས་དེ་འདྲ་ག་རེ་ཡིན་ན། སྤྱིར་བཏང་གི་ཆ་ནས་རང་རང་སོ་སོ་གི་བསོད་ནམས་བསགས་ཡ་དང་ཚོགས་བསགས་དེ་འདྲ་ལ་ཐུགས་བསམ་བཞེས་ནས། ངེས་པར་དུ་རྒྱུ་གཙང་སྤུས་གཙང་ག་འདྲ་ཅིག་སོ་སོ་གི་འདི་ཉར་ཚགས་བྱས་པ་ཡིན་ན། དེ་འདྲའི་བླུ་ཡོན་དང་དེ་འདྲ་བྱས་པ་ཡིན་ན། ད་དེ་ཡང་དུ་ཚོགས་དང་བསོད་ནམས་བསགས་པ་ལ་ནུས་པ་ཆེན་པོ་ཡོང་གི་རེད། ཡིན་ན་ཡང་སོ་སོ་གི་ཅ་ལག་རང་གི་འདུ་ཤེས་བཞག་ནས། ཅིག་རྒྱུ་དངོས་པོ་འདྲ་བོ་དེ་འདྲ་གི་འདུ་ཤེས་བཞག་ནས། མི་ཚང་དེ་ལ་དཔེ་གསེར་གི་སྐུ་གཅིག་གཅིག་གཅིག་འདྲ་ཡོད་རེད། ད་ང་ཚོ་ལ་དཔེ་དངུལ་ཁང་དང་དཔེ་ཅིག་ག་རེ་ཟ་དེ་དཔེ་འོ་ད་གསེར་ཀོང་དང་གཅིག་གཅིག་གཅིག་མ་མ་ཀོ་ཀོ་མང་པོ་ཡོད་ཟེར། འོ་རྒྱུ་ཅ་ལག་རང་གི་འདུ་ཤེས་བཞག་པ་ཡིན་ན་ད་ཆོས་ལ་བརྟེན་པའི་སྡིག་པ་བསགས་དགོས་རེད། དེ་སོ་སོ་དཔེ་ཕར་ཕྱོགས་ལ་རྒྱུ་རྩ་བ་ཆེ་ཆུང་གི་སྒོ་ནས་འདི་བྱས་བཞག་རེད་མ་གཏོགས་དེ་ཚོགས་བསགས་སྒྲིབ་སྦྱང་ཡོང་གི་མ་རེད། འོ་དེ་འདྲའི་འདྲ་བོ་གི་ཀུན་སློང་ཡོད་ན་དང་པོ་ནས་སོ་སོ་ཉར་ཚགས་བྱེད་ཡ་དང་མ་བྱེད་པ་གཉིས་མ་བྱེད་པ་དགའ་གི་རེད། སོ་སོ་གི་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་བ་དེ་འདྲའི་ཡིན་བསམ་བློ་བཏང་པ་ཡིན་ན་རྒྱུ་གཙང་སྤུས་གཙང་ག་ནས་ཅིག་ཡོད་པ་ཡིན་ན་དེ་གི་ཚོགས་བསགས་ཆེ་བ་ཡོང་གི་རེད། དེ་ང་ཚོ་ངེས་པར་དུ་སེམས་ལ་བཞག་དགོས་ཡ་གཅིག་རེད། ཨ་ནི་ཆོས་དཀོན་མཆོག་དེ་ལ་སྒྲུབ་པའི་བསླབ་བྱ་དེ་ལ་ཆོས་ཚིག་བཞི་ཡན་ཆད་ལ་ ཆོས་དཀོན་མཆོག་ངོ་བོ་འདི་ཤེས། ང་རང་ཚོ་ད་དོན་དག་འདི་འདྲའི་གི་གསུང་རབ་འདི་འདྲའི་དེ་ད་འདི་ཚོ་ཡིན་ན་ཡང་སྒོམ་ཡིག་ད་དེ་འདྲའི་རྩ་བ་ཉིད་ནས་བཏང་ཡོད་མ་རེད། དེ་སོ་སོ་ཡ་གཙང་ས་འགྲོ་དེ་འདྲའི་ལ་ག་རེ་ག་རེ་ཡིན་ན་གཙང་ས་ལ་བཞག་ད་དཔེ་ཡུལ་གྱི་མཆོད་གཤོམ་ནང་ཡ་གཅིག་ཤོག་ཟེར་གོ་མ་རེད། ཡང་པར་རི་པར་རི་སོ་སོ་གི་མ་ལོག་ད་དེ་འདྲའི་བྱེད། ཡང་སོ་སོ་གི་དེ་སྒོམ་ཡིག་ད་དེ་འདྲའི་མ་ས་བཙོག་ས་འགྲོ་ད་དེ་འདྲའི་མ་བཞག་པ་ཅིག་དེ་འདྲའི་ངེས་པར་བྱེད་དགོས་རེད། ད་དེ་ནས་དགེ་འདུན་དཀོན་མཆོག་གི་སྒྲུབ་པའི་བསླབ་བྱ་དེ་ལ་ག་རེ་ཡོད་རེད་ཟེར་ན། འོ་འཕགས་པའི་དགེ་འདུན། དེ་ཡང་མ་ཚད་པའི་རབ་བྱུང་གི་རྟགས་ཙམ་འཆང་བ་ཡན་ཆད་ལ་ཡང་སོ་སོ་གི་དགེ་འདུན་དཀོན་མཆོག་གི་འདུ་ཤེས་ངེས་པར་དུ་བཞག་དགོས་ཀྱི་རེད། ད་དེ་རེད། ཡང་ཁོ་རང་གྲྭ་པ་ཞིག་ཡིན་པའི་ཆ་ནས་ད་རབ་བྱུང་གི་རྟགས་འཛིན་ཡན་ཆད་ལ་ང་ཚོ་དགེ་འདུན་དཀོན་མཆོག་གི་འདུ་ཤེས་རྩ་བ་ཉིད་ནས་བཞག་ཐུབ་ཀྱི་མ་རེད་ཟེར་སོང་། འོ་དེ་ནས་དྲན་སྲིད་ཡ་སྲིད་གི་རེད་པ་ཡ། འོ་ན་ད་ང་རང་ཚོ་ཡང་བསམ་བློ་ཕྱོགས་གཅིག་ནས་བསམ་བློ་ག་རེ་བཏང་དགོས་རེད། རང་ཉིད་ཀྱི་ཁེ་བཟང་འདོད་ན་ཁེ་བཟང་དེ་སྒྲུབ་ཤེས་དགོས་རེད། གྱོང་ཁུར་མ་འདོད་ན་གྱོང་དེ་ངེས་པར་དུ་སོ་སོ་གི་ག་ཚོད་སྤང་ཐུབ་ཐུབ་བྱེད་དགོས་རེད། སོ་སོ་གི་ཡ་རེད་མ་རེད་ཕ་རེད་ཚེ་རེད་ཟེར་ནས་དེ་འདྲའི་གི་ཁ་མང་པོ་ཅིག་བཏང་བསྡད་པ་ཡིན་ན། ཕར་ཕྱོགས་ཁ་བཏང་ས་དེ། གང་ཟག་རྟོགས་པ་དམའ་བོ་ང་ནང་བཞིན་ཁྱི་ཟེར་བ་རེད། དེ་ད་འགྲིག་གི་རེད། ཡང་དཔེ་རྟོགས་པ་མཐོན་པོ་དང་དེ་འདྲའི་ལ་ཡང་དཔེ་དེ་ནི་ཁ་བཏང་སྲིད་གི་རེད། དེ་འདྲའི་གཅིག་ལ་ཁ་བཏང་ཅིག་ཁྱི་སོང་པ་ཡིན་ན་རང་ཉིད་ཀྱི་ཧ་ཅང་གི་ཉེས་ཚབས་ཆེན་པོ་བསགས་འགྲོ་གི་རེད། རྒྱུ་མཚན་མ་མཐོང་བཞིན་དུ་རྒྱལ་སྲས་ཐམས་ཅད་མཁྱེན། གང་ཟག་འདི་སྐྱོན་འདི་དང་བཅས་སོ། ཡོན་ཏན་ཅུང་ཟད་ཀྱང་མེད་དོ་ཞེས་སྨྲ་བར་མི་བྱ་སྟེ། སྐྱེས་བུ་དམ་པ་ལ་སྨོན་པ་ནི། ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་ཡིན། རྒྱུ་ཕུལ་དུ་ཕྱིན་པ་མདོ་རྒྱུད་ཀུན་ནས་གསུངས་པའི། ཐར་པའི་གཡོགས་པའི་གནས་དོང་མེ་དོང་བཞིན་དུ་གནས་འདི་ལ་ཤིན་ཏུ་གཟབ་པར་བྱའོ་གསུངས་འདུག་ག་རེ་ཟེར་དུས་ཁོ་ལ་ཕར་ཕྱོགས་ལ་ཐིག་ལ་འགྲོ་བ་ཕ་ག་མེ་ནང་ལོགས་ལ་མེ་ཡོད་པ་ཅིག་ཕྱི་ལོགས་ཐིག་ལ་འགྲོ་ག་དེ་ལ་ཐིག་ལ་མ་གཏོགས་ཕྱི་མི་འདུག་ནང་ལོགས་ལ་དེ་ནི་ལག་པ་བཅུག་ན་སོ་སོ་གི་ལག་པ་ཚིག་འགྲོ་ཡ་མ་གཏོགས་ཡོད་མ་རེད། དེ་ནང་བཞིན་གྱི་ཡ་རེད་མ་རེད་ཟེར། འོ་དེ་ནི་ཁ་མང་པོ་དེ་འདྲ་བཏང་བསྡད་པ་ཡིན་ན། འོ་ཕར་ཕྱོགས་དེ་དེ་ནི་སྐྱེས་བུ་དམ་པ་དེ་འདྲ་ཡང་དག་པའི་འོ་དེ་འདྲ་ཡིན་པ་རང་གི་སྣང་བ་ལ་ངེས་པ་ཡོད་མ་རེད། ང་ལ་འདི་འདྲ་ཞིག་སྣང་སོང་ད་ཡིན་ན་ངའི་སྣང་བ་ལ་ཏག་ཏག་ཡིན་པའི་ངེས་པ་ཡོད་མ་རེད། དེའི་བསམ་བློ་དེ་འཁྱེར་ཐུབ་ན་ཧ་ཅང་གི་སོ་སོའི་སེམས་ལ་ཕན་པོ་འདུག་ད་རེད་སོང་། ཕར་ཕྱོགས་ང་རང་ཚོ་སུ་ཡིན་ན་འགྲིག་གི་རེད། རབ་བྱུང་ཕོ་མོ་སྐྱ་སེར་སུ་དང་སུ་ཅིག་མ་དག་པ་འགྲོ་ད་ཅིག་མ་ལེགས་པ་འགྲོ་ག་རེ་ཅིག་ལམ་སང་ཁ་བཏང་བཏང་ཆོག་ཆོག་འགྲོ་དེ་དེ་འདྲ་མ་བྱེད་པ་ཅིག་ནི། འོ་སོ་སོ་བྱུང་ན་ནི་སོ་སོ་གི་དེ་དང་དེ་ལས་དངོས་གནས་སོ་སོ་གི་ཅིག་དེ་འདྲའི་སྣང་ཡ་དེ་ངེས་ངེས་ཏག་ཏག་ཅིག་ཨ་ཡིན་མ་ཡིན་ལྟ། གལ་སྲིད་ཉི་མས་དེ་འདྲ་མ་ཡིན་ཡ་ང་ལ་འདི་འདྲ་ཅིག་ངས་མཐོང་སོང་། ཡིན་ན་དེ་ཏག་ཏག་ཅིག་ང་རང་གི་མཐོང་བ་ཏག་ཏག་ཅིག་ཡིན་པའི་ངེས་པ་ཡོད་མ་རེད། ང་འཁྲུལ་བ་སྲིད་གི་རེད། སོ་སོ་གི་འཁྲུལ་བ་མ་སྤངས་སྤངས་མེད་དེ་གོང་ལ་འཁྲུལ་བ་སྲིད་གི་རེད། ངའི་སྣང་བ་ལ་ངེས་པ་ཡོད་མ་རེད་བསམ་བློ་ཅིག་འཁྱེར་ན་དཔེ་མི་སྲིད་ཕན་གི་རེད། མ་གཏོགས་ཡ་ཡ་ཁ་བཏང་ཆོག་ཆོག་མ་མ་ཁ་བཏང་ཆོག་ཆོག་བྱས་ན་དོན་དག་གྱོང་དེ་ད་དོན་དག་སོ་སོ་གི་རག་འགྲོ་གི་རེད། དེ་ནི་ཕྱིས་སུ། འོ་ད་དེ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཞིག་ཆགས་འདུག་ཡང་སྒོས་ལྷག་པར་གྱི་ད་ང་རང་གི་བསམ་ཚུལ་ཞིག་ད་རེས་ངས་ངེས་པར་དུ་རྣམ་པ་ཚོ་ལ་ཅིག་ཞུ་བཞག་ཡིན་རེད་བ་ཡ། དེ་རིང་སང་ཉིན་དྲ་ལམ་དང་དེ་ཚོ་ལ་ཡིན་ན་ག་རེ་འགྲོ་གི་འདུག་ཟེར་དུས་སྒང་ལ། ཅིག་འདྲ་མི་འདྲ་ལམ་སང་ཅིག་མ་འགྲིག་རེད་ཟེར་དུས་ལམ་སང་དྲ་ལམ་ལ་དཔེ་ཁྱབ་བསྒྲགས་བྱས་བཞག་ཅིག་དང་། ཡང་སྒོས་ལྷག་པར་ཅན་དུ་དེ་རིང་སང་ཉིན་བོད་ནས་ཡ་མང་པོ་སླེབས་གི་འདུག་གྲྭ་པ་ཚོ་གི་ཅིག་བྱེད་སྟངས་བྱེད་ལ་བྱེད་སྟངས་ཀྱི་ཐོག་ནས་མང་པོ་ཅིག་དྲ་ལམ་སྒོ་ལམ་སང་ཡོང་གི་འདུག་ཨ། འོ་འདི་གི་ཐོག་ལ་དེ་ཚོ་གཟབ་གཟབ་བྱས་ན་མ་གཏོགས། ང་རང་ཚོ་རྒྱ་མི་གི་ཨ་ནི་ལུང་པ་ཁུག་ཀྱོག་གི་འབྲོག་སྡེ་དང་དེ་མ་ཡིན་པའི་ཞིང་པ་དེ་ཚོ་ཚང་མ་མ་རྒྱལ་སྡེ་དང་མ་རོང་ལ་ད་ཕབ་ནས་ད་ཁོ་ཚོ་ཡ་གདེང་ཚོད་100%ཐམ་པ་རག་དེ་ཕབ་མ་ཐུབ་ན་ག་རེ་ཡོད་རེད། ང་ཚོ་སྲོལ་རྒྱུན་གི་རིག་གནས་མང་པོ་ཅིག་དེ་འདྲའི་ལུང་པ་ཁུག་ཀྱོག་དང་སྔ་མ་སྔ་མ་ནས་འགྲོ་སྟངས་མང་པོ་ཅིག་དེ་ཚོ་ལ་ལྷག་ཡོད་དེ་གང་ཁོ་ཚོ་དེ་ཚོ་རྩ་མེད་བཏང་བའི་ཆེད་དུ་མང་པོ་ཅིག་ཕབ་ཡོང་གི་འདུག་ད་ཁོ་ཚོ་དེ་མ་ཕབ་ཐུབ་ཡ་དང་ཕར་ཕྱོགས་དེ་ལ་ཡ་ཏག་ཏག་ཅིག་ཆེ་དྲག་འབད་རྩོལ་མ་བྱས་ན་མ་རང་བཞིན་གི་མ་མང་པོ་ཅིག་ཕབ་ཡོང་གི་རེད། དཔེར་ན་ང་ཕ་ཡི་ང་འབྲོག་པ་རེད། ང་ཡར་མ་ཡོང་གོང་ལ་འབྲོག་སྡེ་ག་ཚོད་ཡོད་རེད། ཕལ་ཆེར་ང་ཚོ་སྟོད་སྨད་གཉིས་དེ་ལ་ཕལ་ཆེར་300ལྷག་ཙམ་ཕལ་ཆེར་ཡོད་ཀྱི་རེད། དེ་རིང་སང་ཉིན་གཅིག་བཏང་དུས་200ལྷག་ཙམ་མ་གཏོགས་མེད་པ་ཆགས་ཚར་འདུག་ཚང་མ་མ་རོང་དང་དེ་འདྲ་ལ་མ་ཕབ་ནས། དེ་འདྲ་ཅིག་གི་གནས་སྟངས་ཆགས་འདུག་ཡ། ད་གཉིས་པ་དེ་ལ་ལེན་ག་འགྲོ་ག་རེ་འདུག་ན་ནིང་ལྷ་ས་ལ་བྱས་ན་དེ་འདྲ་གི་པ་གྲྭ་ཆས་གོན་དེ་འདྲ་ཅིག་རྐུན་མ་རྒྱག་ལ་སོགས་པ་ག་རེ་ག་རེ་ག་རེ་བྱས་ནས་དེ་ཁྱབ་བསྒྲགས་དེ་ཚོ་ན་བཏང་གི་འདུག་ད་རབ་བྱུང་དང་མི་མང་དེ་འདྲ་གི་རབ་བྱུང་ཕོ་མོ་དང་མི་མང་གཉིས་ཀྱི་བར་ལ་སེམས་ཀྱི་འགལ་ཟླ་ཅིག་དཀྲུག་ཐུབ་པ་ཡིན་ན། དེ་གི་ག་རེ་ཡོད་རེད། དགྲ་དགའ་གཉེན་སྡུག་གི་ཁོ་ཚོ་གི་ཡིན་ན་ལས་དོན་ཆེན་པོ་ཅིག་རྩོམ་ཐུབ་བོ་རེད་ད། ག་རེ་རེད་ཟེར་དུས་གང་ལ་ཡང་ང་རང་ཚོ་གི་ཡང་རིག་གཞུང་ཟེར་ན་མི་འདུག་ཡང་དེ་འདྲ་ཅིག་གཙོ་བོ་ཅིག་ཡང་གནའ་སྔ་མོ་ང་རང་ཚོ་གི་བྱེད་སྟངས་གི་མ་ བྱེད་སྟངས་ནོར་འཁྲུལ་གྱི་ཐོག་ནས་གཞུང་ཆེན་ཁག་དང་དེ་འདྲའི་ལ་སློབ་སྦྱོང་བྱེད་ཡ་དེ་ངེས་པར་དུ་ཅིག་རབ་བྱུང་ཕོ་མོ་ཚོ་མ་གཏོགས་གཞན་དག་ཚོ་བྱེད་མ་དགོས་པ་འདྲ་བོ་དེ་འདྲའི་གི་ང་ཚོ་འདུ་ཤེས་དེ་གི་ཐོག་ནས། ད་ལྟའི་གནས་སྐབས་ལ་ཡིན་ན་མང་ཆེ་བ་གི་འདི་འདྲའི་ནང་ཆོས་ཀྱི་དེའི་སློབ་སྦྱོང་གཏན་ནས་དུ་དགོན་པ་ཁག་ལ་ད་ལྟའི་གནས་སྐབས་ལ་གནས་བསྡད་འདུག་ད་དེ་འདྲའི་འདྲ་བོ་ཅིག་མི་མང་དང་དེའི་པར་རིས་ལ་དེ་འདྲའི་འདྲ་བོ་ཅིག་ཁོ་ལ་ཐང་མེད་པ་ཅིག་བྱེད་ཐུབ་པ་ཡིན་ན། ངས་བསམ་ན་དེ་གི་ང་ཚོ་ལ་དཔེ་གནོད་སྐྱོན་ཆེན་པོ་ཅིག་འགྲོ་གི་ཡོད་རེད་བསམ་གོ། དེ་ང་རང་བསམ་ཚུལ་ཡིན་མ་གཏོགས་ཡང་ད་ཅིག་ངས་ག་རེ་ཡོད་རེད། ཁ་སང་སྔ་མ་ཡང་དྲ་ལམ་ཅིག་གི་ནང་དེ་འདྲའི་འདུག་དེ་ཚོ་ཕར་རྩད་གཅོད་དང་ད་དེ་འདྲའི་ངོས་ནས། དོན་དམ་པའི་ངོས་ནས་དེ་འདྲ་ཡིན་ན་ངེས་པར་དུ་སྐྱོན་བརྗོད་བྱེད་དགོས་ཡ་ཅིག་དང་། དེ་འདྲའི་གི་དཔེ་སྐྱོན་ཡོད་མཁན་སུ་དང་སུ་ཡིན་ན་རང་རང་གི་སྐྱོན་འདི་ངེས་པར་དུ་ངོས་འཛིན་བྱེད་ཐུབ་དགོས་ཡ་ད་དུས་རབས་འདིའི་ནང་ལ་ངེས་པར་དུ་གལ་ཆེན་པོ་ཅིག་རེད། ཡིན་ན་ཡང་བརྟག་ཞིབ་བྱེད་ཡག་ཅིག་མ་བྱས་པ་བྱས་ན་འོ་དེ་འདྲའི་གི་ཉེན་ཁ་ཅིག་འདུག་ཟེར། ད་དོན་དག་དེ་རེད་ད། འོ་དེ་ཡིན་དུས་གང་ལ་ང་ཚོ་མི་མང་གི་ནང་ནས་ཀྱང་། ངེས་པར་དུ་ང་ཚོ་མི་དང་མི་བར་ལ་ཡང་མཐུན་ལམ་བྱེད་དགོས་རེད། ཡང་སྒོས་ལྷག་པར་ཅན་དུ་ཅིག་རབ་བྱུང་གི་སྡེ་ཁག་དང་མི་མང་གི་བར་ལ་ད་ཧ་ཅང་གི་འབྲེལ་མཐུན་ཡག་པོ་ཅིག་མ་བྱུང་བ་ཡིན་ན་ང་ཚོ་བོད་པ་སྤྱིར་བཏང་གི་ཆ་ནས་ནུས་པ་མེད་པ། དེ་གཉིས་མ་མཐུན་པ་འདྲ་བོ་དང་ཅིག་དེའི་མགོ་ལ་ཡ་ཅིག་ཕན་ཚུན་ཡ་ཅིག་ཐག་རིང་པོ་འདྲ་བོ་ཆགས་སོང་ན་ནུས་པ་ཆུང་ཆུང་ཞེ་པོ་ཆགས་ས་རེད་ཟེར་སོང་། ད་དེ་སོ་སོ་གི་སེམས་གི་ཚོར་བ་ཅིག་ཞུས་བཞག་ཡིན་རེད་བ། འོ་ད་དེ་འདྲ་ཅིག་རེད། ད་འདི་ཇི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འབྱུང་ཟེར་བ་དེ་གི་འདི་གང་ག་ལ་སྦྱར་ཆོག་པ་ཅིག་རེད། ད་ལྟ་འདི་སྐབས་སུ་བབ་པ་འདི་ག་རེ་ཡོད་རེད། རང་རང་སོ་སོ་གི་སེམས་གཏིང་ནས། སྙིང་ཁོང་རུས་པའི་གཏིང་ནས་ཁ་ཙམ་ཚིག་ཙམ་མ་ཡིན་པ་གི་སྐྱབས་འགྲོ་རྣམ་དག་ཅིག་བྱས་པ་ཡིན་ན། དེ་དང་མཐུན་པའི་རང་ཉིད་ལ་འབྲས་བུ་ཅིག་འབྱུང་གི་རེད། ད་དོན་ན་དེ་རེད། རེད་སོང་། སྐྱབས་འགྲོ་འདྲ་ཆགས་ཆགས་ཅིག་བྱས་ན་འབྲས་བུ་ཡང་འདྲ་ཆགས་ཆགས་ཅིག་མ་གཏོགས་འབྱུང་གི་མ་རེད། ད་དོན་ན་དེ་རེད་ད། འོ། ད་ག་ནང་བཞིན་ང་ཚོ་ལས་དགེ་བ་ག་འདྲ་ཅིག་བསགས་ན་ཡང་འབྲས་བུ་དེ་དང་དེ་མཐུན་པ་ཅིག་ཡོང་གི་རེད། ལས་མི་དགེ་བ་ག་འདྲ་ཅིག་བསགས་ན་ཡང་འབྲས་བུ་དེ་དང་མཐུན་པ་ཅིག་འབྱུང་གི་རེད། ད་དེ་སངས་རྒྱས་ཐག་ཆོད་པོའི་སྒོ་ནས་གསུངས་བཞག་ཇི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་ཐོབ་པར་འགྱུར་གསུངས་རེད་བ། ཞེས་གསུངས་པ་ལྟར་ཡིན་ནོ། ད་དེ་གི་དོན་དག་དེ་འདྲ་ཅིག་རེད། ད་དྲུག་པ་སྐྱབས་འགྲོ་གཏོང་བའི་རྒྱུ། ད་གཟབ་གཟབ་མ་བྱས་ན་སྐྱབས་འགྲོ་ཟེར་གྱི་འདི་སོ་སོ་གི་ཅིག་དེ་འདྲ་བྱས་པ་ཙམ་གྱིས་དེ་འགྲིག་གི་མ་རེད། ཡང་དེ་ལ་ཡང་གཏོང་རྒྱུ་ཡོད་རེད། སོ་སོ་དང་པོ་སྐྱབས་འགྲོ་བྱས་ཡག་པོ་འདྲ་བོ་བྱས་བསྡད་པ་ཡིན་ན། ཡང་ད་གི་དགག་པའི་བསླབ་བྱ་དང་སྒྲུབ་པའི་བསླབ་བྱ་དེ་ཚོ་ངོས་ཟིན་པའི་ཐོག་ནས་ཡག་པོ་ཅིག་མ་བྱས་པ་ཡིན་ན། ཨ་ནི་དང་པོ་སོ་སོ་རྒྱུད་ལ་སྐྱབས་འགྲོ་ཡོད་པ་ཡིན་ན་ཕྱིས་སུ་ཡང་གཏོང་འགྲོ་ཡ་དེ་འདྲ་ཡོད་རེད། ད་སྐྱབས་འགྲོ་གཏོང་རྒྱུ་ག་རེ་རེད་ཟེར་དུས་ད་གི་ནི། སྲོག་གི་ཕྱིར་ཡང་སྐྱབས་འགྲོ་མི་གཏོང་བ་དང་འགལ་བ་ནི། སྐྱབས་འགྲོ་གཏོང་བའི་རྒྱུ་དངོས་རེད། འོ་དེ་རེད་ད། སོ་སོ་སྲོག་གི་དང་པོ་སྲོག་གི་ཕྱིར་ཡང་སྐྱབས་འགྲོ་གཏོང་གི་མེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ང་རང་སྲོག་ལ་ཐུག་ན་ཡང་བཏང་གི་མེད་བསམ་པའི་དམ་བཅའ་ཅིག་ཡོད་རེད། དེ་འདྲའི་གི་དམ་བཅའ་དེ་དང་ཞེ་ཐག་པ་ནས་འགལ་སོང་བ་ཡིན་ན། རང་ཉིད་ཀྱི་རྒྱུད་ལ་སྔར་སྐྱབས་འགྲོ་ཡོད་ན་ཡང་། ཕྱིས་སུ་དེ་འདྲའི་དུ་ཆགས་སོང་བ་ཡིན་ན་སྐྱབས་འགྲོ་དང་འགལ་གར་ས་སྐྱབས་འགྲོ་གཏོང་འགྲོ་གི་རེད། དོན་དག་རང་རྒྱུད་ལྡན་གྱི་གང་ཟག་ནང་པ་སངས་རྒྱས་པ་མ་ཡིན་པ་ཆགས་འགྲོ་གི་རེད། སོ་སོ་རྒྱུད་ལ་སྐྱབས་འགྲོ་མེད་པ་ཆགས་འགྲོ་གི་རེད། གཅིག་བྱས། གཉིས་པ་དེ་ལ་ག་རེ་ཡོད་རེད། དཀོན་མཆོག་གསུམ་བློས་མ་བཏང་ཡང་། ད་སངས་རྒྱས་ཆོས་དགེ་འདུན་ལ་ཡང་བརྟེན་ནས་སོ་སོ་གི་བློས་མ་བཏང་ནས་སྐྱབས་འགྲོ་ཅིག་བྱས་བསྡད་པ་ཡིན་ན་ཡང་། དེ་ལས་གཞན་པའི་སྟོན་པ་ད་ཕྱི་རོལ་པའི་སྟོན་པ། འདིའི་སྟོན་པ་དེ་ཕྱི་རོལ་པའི་སྟོན་པ་དང་། འཇིག་རྟེན་པའི་ལྷ་དྲེགས་པ་སོགས་ལ་སྐྱབས་འཆའ་ན། སྐྱབས་ལ་བློ་མ་ཁེལ་བས་དེས་ཀྱང་སྐྱབས་འགྲོ་གཏོང་ལ། ད་འདི་ཧ་ཅང་གི་གནད་འགག་ཆེན་པོ་ཅིག་རྣམ་པ་ཚོ་ད་མང་ཆེ་བ་དེ་མཁྱེན་གི་ཡོད་ཀྱི་རེད། ང་ཚོ་ད་བོད་པ་ཟེར་ཡ་དེ་ལ་ད་གནའ་སྔ་མོ་ནས་དེ་འདྲའི་ཅིག་ལུགས་སྲོལ་ཅིག་དར་ཡོད་རེད་བ། ལྷ་གསོལ་ཀླུ་གསོལ་གཞི་བདག་དང་འཇིག་རྟེན་པའི་ལྷ་དང་དེ་འདྲའི་མང་པོ་ཅིག་ལ་ད་ཅིག་དཔེ་ཁྱོན་ནས་མགོ་སྐྱོག་སྤོང་ཉེས་གང་ག་དེ་དེ་ཅིག་བྱེད་ཡོང་བ་འདྲ་བོ་བསམ་བློ་འཁྱེར་ནས་ཅིག་བྱེད་བསྡད་ཡོད་རེད་བ། འོ་དེ་ཚོ་ལ་ཁྱོད་ཚོ་ཕྱག་འཚལ་ཡ་ལ་སོགས་པ་དང་ཕུགས་ཀྱི་སྐྱབས་འགྲོ་མ་བྱས་མ་གཏོགས། དེ་སྐྱབས་འགྲོ་གཏོང་གི་རེད་ད། རེད་སོང་། འོ་སོ་སོ་གཞི་བདག་ཡིན་ན་སོ་སོ་གི་འཕྲལ་སེལ་གི་ཅིག་ལམ་འགྲོ་འགྲོ་ཡ་ལ་སོགས་པ། ཅིག་འཕྲལ་སེལ་གི་སོ་སོ་གི་ཅིག་ཆོས་སྒྲུབ་པ་ལ་སོགས་པ་དེ་འདྲ་ལ་ང་ཚོ་དོན་དག་སྨན་པ་ལ་ཡིན་ན་འཕྲལ་སེལ་གི་རང་གི་ན་ཚ་དེ་མ་དྲག་བར་དུ་སྨན་པ་ལ་སྐྱབས་བྱ་གི་འདུག་ཨ། དེ་ནང་བཞིན་གི་སོ་སོ་ལ་ཅིག་སྡུག་སྐབས་ལ་ཅིག་ཐུག་པའི་སྐབས་ལ་ཅིག་སྦྱིན་བདག་འདྲ་བོ་དང་དེ་ཚོ་ལ་གནས་སྐབས་ཅིག་ང་ཚོ་རོགས་པ་བྱེད་རོགས་བྱེད་ཟེར་ནས། ཅིག་ཕར་ཕྱོགས་ལ་རེ་བ་རྒྱག་ཅིག་འདུག་འོ་དེ་ནང་བཞིན་གྱི་འདུ་ཤེས་ཅིག་འཁྱེར་ནས་དེ་བྱེད་དགོས་རེད་མ་གཏོགས། དེ་འདྲས་མ་བྱས་ནས་དཔེ་མགོ་སྐྱོག་སྤོང་ཉེས་གང་ག་དུ་ཅིག་ཡིན་པ་འདྲ་བོ་བསམ་བློ་བཏང་ད་སྐྱབས་འགྲོ་གཏོང་འགྲོ་གི་རེད་ད། ག་རེ་རེད་ཟེར་དུས་གང་ལ་དཀོན་མཆོག་གསུམ་གྱིས་སྐྱབས་མ་ཐུབ་པའི་སོ་སོ་དེ་བློ་རྩེ་གཉིས་ཅིག་གི་ཐོག་ནས། འོ་དེ་ཡོང་དགོས་རེད། གོང་ས་མཆོག་གིས་ག་དུས་ན་གསུང་གི་འདུག་སྟོན་པ་ཐུགས་རྗེ་ཅན། ཚུར་ཕྱོགས་དེ་ལ་དཔེ་འཛུམ་ཁྱེད་ཀྱིས་བཞག་ནས་ཕར་ཕྱོགས་ནག་ཁུང་ཞིག་གི་ནང་ལ་ཡ་ཅིག་མགོན་ཁང་འདྲ་བོ་དང་དེ་འདྲ་ཅིག་ཡོད་པ་དེ་ལ་དཔེ་མཆོད་མཇལ་འགྲོ་མཁན་ཚོ་ཡིན་ན་དཔེ་ཞིབ་པོ་བྱས་ནས་ཁ་དེ་ཚོ་དང་བཀབ་ནས་དཔེ་འགྲོ་གི་རེད། ཕར་ཕྱོགས་ལ་དཔེ། ཨ་ནི་ཚུར་ཕྱོགས་ལ་དེ་ནས་སྟོན་པ་ཐུགས་རྗེ་ཅན་དངོས་གནས་དྲང་ང་ཚོ་བསྟན་པའི་བདག་པོ་དེ་འདྲ་བཞུགས་ཡོད་པ་ དེ་ལས་དེ་ཙམ་གྱིས་འདི་བཟོ་གི་མི་འདུག་པས། བཀའ་སློབ་ཐེངས་མ་མང་པོ་གསུངས་སོང་ཡ། ང་རང་ཚོ་དངོས་གནས་དྲང་གནས་པས་སྐྱབས་བཅའ་དགོས་ས་དངོས་གནས་དེ་ག་རེ་རེད་ཟེར་དུས་སྒང་ལ་སངས་རྒྱས་ཆོས་དགེ་འདུན། འོ་དེ་གསུམ་དེ་ལ་སོ་སོ་གི་པས་ཚེ་འདི་ཕྱི་གཏན་གྱི་སྐྱབས་བཅའ་ཆོག་གོ། འོ་དེ་ལས་གཞན་པའི་འཇིག་རྟེན་པའི་ལྷ་དེ་འདྲ་ལ་འོ་དེ་ཙམ་གྱིས་འདི་པ་ཕུགས་ཀྱི་སྐྱབས་མ་བཅའ་མ་གཏོགས་སྐྱབས་འགྲོ་གཏོང་གི་རེད། ད་དོན་དག་དེ་རེད། ད་ལྟ་དེ་གི་གནད་འགག་ག་རེ་རེད་ཟེར་དུས་སྒང་ལ་ད་ལྟ་ང་རང་ཚོ་གི་དེ་ནས་ཤུགས་ལྡན་གྱི་སྐོར་གྱི་རྙོག་དྲ་ཅིག་རྙོག་དྲ་ཅིག་དེ་སྐྱབས་འགྲོ་བསླབ་བྱ་གི་ཐོག་ནས་ཡོང་གི་ཡོད་རེད་ད། འོ་དེ། ད་ག་རེ་ཟེར་དུས་སྒང་ལ་དེ་དཔེ་འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་ཡིན་ཟེར་ནས་དེ་འདྲ་བྱུང་། ཕྱོགས་གཅིག་ནས་ནང་པ་སངས་རྒྱས་པ་ཡིན་ཟེར་ནས་གཅིག་བཤད། ཕྱོགས་གཅིག་ནས་དེ་འདྲ་གི་འཇིག་རྟེན་པའི་དྲེགས་པའི་ལྷ་དེ་འདྲ་ཅིག་དཔེ་མཐར་ཐུག་གི་སྐྱབས་ཡིན་པ་དེ་འདྲ་ཟེར་ལ་རྩིས་བསྡད་པ་ཡིན་ན་ང་རང་ཚོ་ནང་པ་སངས་རྒྱས་པའི་གྲལ་ནས་མར་ཐོན་ཡོང་དགོས། བླ་མ་དགེ་བཤེས་ག་རེ་ཡིན་ནམ་དོན་དག་ཁོ་མར་ཐོན་ཡོང་དགོས་དེ། འོ་དེ་གཟབ་གཟབ་བྱས་ན་མ་གཏོགས་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་རེད། འདི་ནང་འོ་དེ་དེ་འདྲ་རེད། ཡ། དེ་ལས་གཞན་བྱུང་ན། དེ་ལས་གཞན་པའི་ད་གི་སྐྱབས་འགྲོའི་བསླབ་བྱ་གཞན་དག་དེ་ཚོ་དང་འགལ་སོང་ན་ཡང་། དེ་ལས་གཞན་སྐྱབས་འགྲོའི་བསླབ་བྱ་དེ་དང་དེ་འགལ་སོང་ན་ཡང་སྐྱབས་འགྲོའི་བསླབ་བྱ་དང་འགལ་བ་ཙམ་ལས་སྐྱབས་འགྲོ་མི་གཏོང་ཟེར། འོ་དེ་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་ཉེས་པ་ནི་བྱུང་གི་རེད་མ་གཏོགས་སྐྱབས་འགྲོ་དངོས་སུ་གཏོང་གི་མ་རེད། ཨོ། ཡ། དེ་འགྲིག་སོང་ད། འགྲིག་ས་ར། ད་དེ་འདྲའི་ཅིག་ད་དེའི་འོག་ཏུ་ལ་ག་རེ། འོ་ད་བདུན་པ་ས་བཅད་བདུན་པ་དེ་རེད། བདུན་པ་དེ་དེ་རེད། ད་བདུན་པ་སྐྱབས་སུ་འགྲོ་བའི་ཕན་ཡོན་ནི། སྐྱབས་འགྲོ་བའི་ཕན་ཡོན་དེ་ལ། ད་ནང་པ་སངས་རྒྱས་པར་ཆུད་པ་དང་ཟེར་དེ་རེད་ད། འོ་རང་ཉིད་ཀྱི་རྒྱུད་ལ་སྐྱབས་འགྲོ་རྣམ་དག་ཅིག་ཡོད་ན། དོན་དག་གང་ཟག་ཕར་ཕྱོགས་དུ་མཐོ་དམན་གྱི་སྐད་ཆ་མ་རེད། རང་ཉིད་ནང་པ་སངས་རྒྱས་པ་ཆགས་འགྲོ་གི་རེད། རང་གི་ཆོས་དགེ་བ་ག་འདྲ་ཅིག་བསྒྲུབས་ན་སངས་རྒྱས་པའི་ཆོས་ཆགས་འགྲོ་གི་རེད། སྡོམ་པ་ཐམས་ཅད་ཀྱི་རྟེན་དུ་གྱུར་པ། སོ་སོ་གི་སྡོམ་པ་ག་འདྲ་ཅིག་བསྒྲུབས་པ་ཡིན་ན་སྔོན་ལ་ངེས་པར་དུ་སྐྱབས་འགྲོ་ཟེར་ཡ་དེ་ཡོད་དགོས་གི་རེད། ད་ཁ་སང་གོང་ལ་མ་ཞུས་པ་ཐམས་ཅད་སྐྱབས་འགྲོ་དེ་དེ་འདྲ་ཅིག་འོ་དེ་འདྲ་ཅིག་དོན་དག་སྐྱབས་ཡུལ་དཀོན་མཆོག་གསུམ་ལ་སོ་སོ་གི་སེམས་གཏིང་ནས། ངེས་པར་དུ་ཅིག་སོ་སོ་སྐྱིད་སྡུག་ཡག་ཉེས་ག་འདྲ་ཅིག་ཡོང་ན་ཡང་པའི་སྐྱབས་ས་དེ་མ་གཏོགས་མེད་བསམ་བསམ་འགྲོ་ཅིག་འོ་སྐྱབས་མཁན་ཁོ་གསུམ་དེ་མ་གཏོགས་མེད་བསམ་པ་འགྲོ་ཅིག་འོ་དེ་འདྲའི་ཞེ་ཐག་པ་ནས་དེ་འདྲ་ཅིག་ཡོད་པ་ཡིན་ན་ད་དངོས་གནས་དྲང་ནས་སོ་སོ་གི་སྡོམ་པ་ཅིག་སྒྲུབ་པ་ཡིན་ན་སྡོམ་པ་སྤུས་དག་པོ་ཅིག་འོ་དེ་ཡོང་གི་རེད། ད་སྡོམ་པ་ང་རང་ཚོ་ཁྱིམ་པ་ཚོ་ལ་ཡིན་ན་ད་གི་འོ་ཁྱིམ་པའི་སྡོམ་པ་དང་པོ་གསུམ་ཟེར་དེ་གང་ལ་དགེ་བསྙེན། ཕ་མ་གཉིས། བསྙེན་གནས་ཀྱི་སྡོམ་པ་འོ་དེ་ཚོ་ཞུས་པ་ཡིན་ན་རེད། བྱང་སེམས་ཀྱི་སྡོམ་པ་དང་སྔགས་ཀྱི་སྡོམ་པ་དབང་གི་སྐབས་ལ་ཡིན་ན་དེ་འདྲའི་ཞུས་པ་ཡིན་ན་སོ་སོ་ལ་སྡོམ་པ་སྤུས་དག་པོ་ཅིག་ཐོབ་གི་རེད། སྐྱབས་འགྲོ་མེད་ན་ཁོ་རང་རྟེན་ཟེར་དེ་གང་ལ་རྒྱུ་ལ་གོ་དགོས་རེད། དེ་དང་དེའི་རྒྱུ་མེད་ན་འབྲས་བུ་འབྱུང་གི་མ་རེད། དེ་དོན་དག་དེ་རེད་ད། སྐྱབས་འགྲོ་ཡག་པོ་མེད་ན་ད་ག་རེ་ཡིན་ཟེར་ན་འབྱུང་ས་མེད་རེད། སྔོན་བསགས་པའི་ལས་ཀྱི་སྒྲིབ་པ་རྣམས་སྲབ་ཅིང་ཟད་པར་འགྱུར་བ་དང་། ང་རང་ཚོ་ཚེ་རབས་སྔ་མ་རྣམས་སུ་པའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སྣ་ཚོགས་སུ་བྱས་བཞག་ཡོད་རེད། ཨ་ལས་ད་ནི་ཕར་ཚད་ཞོག་པ་སྐྱེ་བ་སྔ་མ་ང་ཚོ་ཅིག་མཐོང་ཆོས་སུ་མ་སྐྱེ་བ་ད་འདི་གནས་སྐབས་ལ་ང་རང་ཚོ་ད་མང་ཆེ་བ་འདི་ནང་ལ་ལོ་པ་ད་ཡ་20་ཁ་ལ་ཡག་གི་ཚ་ཉེ་རྐྱང་རྐྱང་རེད་བ། དེ་ད་ལྟ་གནས་སྐབས་ནས་ད་ཡ་སོ་སོ་གི་ཅུང་ཚ་ཡག་གང་ལ་མི་ཚེ་དེའི་ནང་ལ་བསམ་བློ་ཅིག་བཏང་ད་དེ་ནས་དེའི་ནང་ལ་ཡ་མ་ད་ཁོ་དགེ་བའི་ཕྱོགས་ལ་ག་ཚོད་ཟིག་ཅིག་བྱས་འདུག་མི་དགེ་བའི་ཕྱོགས་ལ་ག་ཚོད་ཟིག་བྱས་འདུག་དེ་ཅིག་ད་ད་ཧ་གོ་གི་རེད། རེད་བ་ཡ། འོ་དེ་འདྲའི་ཅིག་གི་སྐྱེ་བ་སྔ་མ་སྔ་མ་སྔ་མ་དེ་ཚོ་ལ་དེ་འདྲའི་མང་པོ་བསགས་ཡོད་རེད། བསགས་ཡོད་ན་སོ་སོ་གི་སྐྱབས་འགྲོ་ཡག་པོ་ཅིག་བྱས་པ་ཡིན་ན་དེ་ཚོ་ཡག་པས་ཟད་འགྲོ་གི་རེད། ལས་དཔེ་ཤུགས་ཆེན་པོ་ཡིན་ན་མ་སྲབ་སྲབ་དང་ཤུགས་ཆུང་ཆུང་ཆགས་འགྲོ་ཡ་དང་དཔེ་དེ་ནི་ལས་ཆུང་བ་ཆུང་བ་དེ་ཚོ་ཡིན་ན་དཔེ་དེ་ཁ་དེ་ནི་དག་འགྲོ་གི་རེད། ཨ་ནི་བསོད་ནམས་རྒྱ་ཆེན་པོ་གསོག་གི་རེད། སྐྱབས་འགྲོ་ཡག་པོ་བྱས་པ་ཡིན་ན་བསོད་ནམས་འདི་ཚོགས་དཔག་ཏུ་མེད་པ་བསགས་གི་རེད། བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུང་གི་འདུག་རང་རང་སོ་སོ་གི་བསོད་ནམས་ཡག་པོ་བསགས་པ་ཡིན་ན། བསོད་ནམས་ཀྱི་རྣམ་སྨིན་འདི་ལ་ག་རེ་ཡོད་རེད། དེའི་འབྲས་བུ་དེ་ལ་ག་རེ་ཡོད་རེད་ཟེར་ན། རང་ཉིད་ལ་གང་འདོད་པའི་བདེ་བ་དེ་སྟེར་གི་རེད། གང་མི་འདོད་པའི་སྡུག་བསྔལ་དེ་སེལ་གི་རེད། དེ་ཡང་མ་ཚད་པའི་བསོད་ནམས་ཆེན་པོ་ཅིག་ཡིན་པ་ཡིན་ན་ཁོ་རང་གི་བསམ་དོན་ག་འདྲ་ཅིག་ཡིན་ན་དེ་ཡང་འགྲུབ་གི་རེད། དེ་གསུངས་འདུག་འོ་དེ་སོ་སོ་གི་ཚོགས་དང་བསོད་ནམས་བསགས་གི་རེད། དེ་ནི་ངན་སོང་དུ་མི་ལྟུང་ཞིང་མི་ལྟུང་བ་དང་མི་ལྟུང་བ། འོ་དེ་སོ་སོ་དེ་ནི་འདི་ནས་ཤི་འཕོས་ནས་ཀྱང་ངན་སོང་ལ་ཁྱོན་ནས་འགྲོ་མི་དགོས་གི་དགོས་གི་མ་རེད། སྐྱབས་འགྲོ་རྣམ་དག་ཅིག་ཡོད་པ་ཡིན་ན། མི་དང་མི་མ་ཡིན་པའི་བར་ཆད་ཀྱིས་མི་ཚུགས་པ་དེ་རེད་ད། ད་འདིའི་གནས་སྐབས་ལ་ང་རང་ཚོ་ག་འདྲ་ཅིག་དཀའ་ལས་རྒྱག་དགོས་འདུག་ཅིག་ཅིག་བལྟས་ཚེ་ན་ནི་འོ་ད་ལྷ་གི་གནོད་ཡིན་ས་རེད། མི་ཅིག་ཅིག་གི་གནོད་ཡིན་ས་རེད། ཡག་གནོད་ས་རེད། མ་གནོད་ཡོད་ས་རེད་ཟེར་ནས་མང་པོ་སྐད་ངན་རྒྱག་དགོས་འདུག་འོ་དེ་འདྲ་ཡོང་གི་མ་རེད། སོ་སོ་གི་རྒྱུད་ལ་དོན་དམ་པའི་སྐྱབས་འགྲོ་ཡག་པོ་ཅིག་ཡོད་པ་ཡིན་ན། ཕྱི་ནང་གི་བར་ཆད་ག་འདྲ་ཅིག་ཡིན་ན་དེ་ཚོ་གི་ཚུགས་གི་མ་རེད། ད་སྡུག་ཤོས་དེ་ང་རང་ཚོ་ནང་ལོགས་ཀྱི་རྣམ་རྟོག་དེ་རེད། ནང་ལོགས་ཀྱི་རྣམ་རྟོག་དེ་100%་དེ་ནི་བཟོ་ཡོང་དགོས། དེ་ནི་ སོ་སོ་གི་རྒྱུད་ཀྱི་རྣམ་རྟོག་དེ་ག་ཚོད་ཉུང་ཐུབ་པ་ཡིན་ན་དེའི་ཚོད་ཀྱི་སོ་སོ་ལ་ཞི་བདེ་བག་ཕེབས་ཡོང་བ་དེ་དེ་དངོས་གནས་དྲང་གནས་པའི་དངོས་ཡོད་གནས་སྟངས་ཅིག་དང་ཁ་ཡོད་ལག་ཡོད་ཅིག་རེད་འདུག་ཡ། རྗེ་བཙུན་མི་ལ་མཚམས་ལ་བཞུགས་ཡོད་པའི་སྐབས་ཤིག་ལ་བྲག་སྲིན་མོ་ཟེར་ནས་དེ་ནས་མི་མ་ཡིན་པ་དེ་འདྲ་འདུག་ཡ། དེ་འདྲ་ཅིག་སླེབས་ཡོང་བའི་སྐབས་ལ་ད་རྗེ་བཙུན་ཏོག་ཙམ་ཞེད་སྣང་འདྲ་བོ་བྱས་ནས་མར་རྒྱུགས་འདྲ་བོ་དེ་འདྲ་སོང་ཡིན་ཟེར་བ་ཡ། འདྲེ་སེམས་ཀྱི་རྩ་བ་མ་ཤེས་པར་ཟེར། འདྲེ་ང་བས་མི་ཚུལ་མང་བ་ཡོད་ཟེར། ཁྱེད་སོང་ཞིག་བྱས་ན་ང་མི་འགྲོ་ཟེར། གསུངས་འདུག་ཡ། འདྲེ་ཟེར་ཡ་དེ་སོ་སོ་རང་མང་ཆེ་སོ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 ་གི་རྣམ་རྟོག་གིས་བཟོས་བཞག་གོ་རེད། འདྲེ་དངོས་གནས་ང་རང་ཚོ་གི་རྒྱུད་ལ་ཡོད་དེ་རེད། ད་འདོད་ཆགས་ཞེ་སྡང་དེ་ཚོ་འདྲེ་དངོས་གནས་ཡ། ང་རང་ཚོ་ཡ་བསམ་བློ་ཅིག་བཏང་། དངོས་གནས་འདྲེ་དངོས་གནས་ཅིག་ཐུག་ནས་ང་འདྲེ་ཡིན་པ་ཅིག་ཁོ་ལ་ཐུག་སོང་ན། ད་གལ་སྲིད་ཉི་མའི་ཁོ་ལ་བྱས་ན་ངས་ཁོ་ལ་ཅིག་གནོད་པ་ཅིག་བྱས་ད་ཁོ་ལུས་དང་དེ་འདྲ་ལ་ཅིག་གནོད་པ་བྱས་མ་དེ་མ་གཏོགས་བྱེད་ཡ་མེད་བ་ཡ། འདྲེ་ལ། ཚེ་འདི་ལ་སོ་སོ་གི་སྲོག་དབང་འཕྲོག་ན་མ་སྐྱེ་བ་ཕྱི་མ་ཕྱི་མ་ཕྱི་མ་ནས་ང་ཚོ་ལ་དཀའ་ངལ་འཕྲད་ཡ་དེ་འདྲེ་གིས་བཟོ་ཐུབ་གི་མ་རེད། གལ་སྲིད་ཉི་མའི་འདྲེ་ཟེར་ཡ་དེ་གནོད་པའི་དབང་དུ་བཏང་ན། ང་རང་ཚོ་རང་རང་སོ་སོ་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་གིས་ཚེ་འདི་ལ་མ་སྐྱིད་པ། ཕྱི་མ་ལ་མ་སྐྱིད་པ། ཕྱི་མའི་ཕྱི་མ་ལ་མ་སྐྱིད་པ། སྐྱེ་བ་ནས་སྐྱེ་བ་ལ་མ་སྐྱིད་པ་བཟོ་དེ། འོ་དེ་འདྲེ་དངོས་གནས་དེ་ང་རང་ཚོ་རང་རང་སོ་སོ་རྒྱུད་ལ་དེ་ཡ་དཔེ་རྩིས་ཐང་ཆེན་པོ་བྱས་ནས་སོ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 ་ཉར་བསྡད་ཡོད་རེད་བ་ད། འོ་དེ་འདྲ་ཞིག་འོ་དེ་འདྲེ་དངོས་གནས་དེ་དེ་ཡིན་པ་དེ་ངོས་ཟིན་དགོས་རེད་ཟེར་ད། ཡ་ད། མང་པོ་ཅིག་རེད་འགྲོ་གི་འདུག་ད་ང་སོང་ད་ག་བ་འགྲོ་སོང་། ཅི་བསམ་པའི་བསམ་པ་ཐམས་ཅད་འགྲུབ་པ་ཟེར་དེ་རེད་ད། བསོད་ནམས་བསགས་ཀྱི་རེད། བསོད་ནམས་བསགས་ན་དེ་ནི་བསམ་དོན་ཐམས་ཅད་འགྲུབ་དགོས། མྱུར་དུ་འཚང་རྒྱ་བ། འོ་མགྱོགས་པོ་ཡ་སངས་རྒྱས་གོ་འཕང་། དོན་དག་སངས་རྒྱས་ཟེར་ན་སྐྱོན་ཐམས་ཅད་ཟད་ཡོན་ཏན་ཐམས་ཅད་ལྡན་པའི་གང་ཟག་དེ་འདྲ་ཅིག་མགྱོགས་པོ་ཆགས་ཀྱི་རེད། འོ་དེ་ལ་སོགས་པའི་དེ་ནི་ཕན་ཡོན་རྒྱ་ཆེན་པོ་དང་ལྡན་གྱི་རེད། འོ་ཕན་ཡོན་རྒྱ་ཆེན་པོ་དང་ལྡན་པའི་ཕྱིར་ཏེ་མདོ་ལས། གང་ཚེ་གང་ཞིག་སངས་རྒྱས་དང་། དུས་གང་གི་ཚེ་གང་ཟག་གང་ཞིག་གིས་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྐྱབས་སུ་སོང་བ་ན། དེ་ནི་སྡུག་བསྔལ་དང་། སྡུག་བསྔལ་ཀུན་ཏུ་འབྱུང་བའི་ཀུན་འབྱུང་དང་། ད་ང་ཚོ་ནམ་རྒྱུན་ནས་བདེན་པ་བཞི་ཟེར་ཅིག་ཤེས་དགོས་པ་དེ་རེད། འོ་སྡུག་བསྔལ་ཡང་དག་པར་འདས་པ་དེ་འགོག་བདེན་དང་། དོན་དག་སྡུག་ཀུན་ལས་ཡང་དག་པར་འདས་པ་དེ་སྡུག་ཀུན་ཟད་པར་སྤངས་སོང་ན་འགོག་བདེན་ཟེར་ཅིག་ཐོབ་ཡ་ཡོད་རེད། དེ་ནི་འཕགས་ལམ་ཡན་ལག་བརྒྱད་བདེ་བ། འོ་དེ་འཕགས་པའི་ལམ་ཡན་ལག་བརྒྱད་པ་ཟེར་དེ་ལམ་བདེན་འདི་ལ་བྱེད་དགོས་རེད། མྱ་ངན་འདས་པར་འགྲོ་བར་འགྱུར། འགྲོ་འགྱུར་དང་། འཕགས་པའི་བདེན་པ་བཞི་པོ་དག་ཤེས་རབ་ཀྱིས་ནི་ལྟ་བྱེད་ལ་གསུངས་འདུག་དོན་དག་ག་རེ་ཟེར་དུས་སྒང་ལ་བདེན་པ་བཞི་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་རྒྱུ་མེད་ནོ། གདུལ་བྱ་ལ་སྟོན་ཡོང་དུས་སྒང་ལ་བདེན་པ་བཞི་གསུང་གི་ཡོད་རེད། དེ་མ་གཏོགས་སངས་རྒྱས་ཐུགས་རྗེ་ཅན་ལ་ཡང་ང་ཚོ་སེམས་ཅན་ཡར་འདྲེན་པའི་ཐབས་ལམ་ལ་བདེན་པ་བཞི་དེ་གསུངས། འོ་བདེན་པ་བཞི་དེ་ཡང་རང་རང་སོ་སོ་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་གི་བདེན་པ་བཞི། བདེན་པ་བཞི་ལ་རྒྱུ་འབྲས་གཉིས་ཡོད་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཉིས། དོན་དག་འཁོར་བ་ལ་འཁོར་ཚུལ་གྱི་རིམ་པའི་རྒྱུ་འབྲས་གཅིག་དེའི་ནང་བདེན་པ་བཞི་གི་ནང་ལ་ག་རེ་འཁོར་བ་ལ་འཁོར་ཚུལ་གྱི་རྒྱུ་འབྲས་ཀྱི་རིམ་པ་གཅིག་འཁོར་བ་ལས་གྲོལ་ཚུལ་གྱི་རིམ་པ་གཅིག་གཉིས་བསྟན་དགོས་རེད། རེད་སོང་ང་། ཀུན་འབྱུང་སྡུག་བསྔལ་ཀུན་འབྱུང་ཟེར་དུས་སྒང་ལ། ག་རེ་ཟེར་དུས་སྒང་ལ་རྒྱུ་ཀུན་འབྱུང་ལ་བརྟེན་ནས། རྒྱུ་ཀུན་འབྱུང་ཟེར་ན། ད་ང་རང་ཚོ་འདི་འདྲ་འདྲ་བོ་ཅིག་ད་རེད་བ། ད་གིན་ངས་ཁྱོད་ཚོ་ལ་བལྟས་ཡོང་ཡ་འདི་རྣམ་པ་ཚོ་ལ་ཅིག་བལྟས་ཨ། དོན་དག་ག་རེ་ཟེར་དུས་སྒང་ལ་རྒྱུ་ཀུན་འབྱུང་ཟེར་དུས་སྒང་ལ་ད་འཁོར་བ་ཟེར་དུས་འདི་རེད་བ། འདི་ནང་། ད་གཙོ་བོ་ཀུན་འབྱུང་ཟེར་དེ་ག་རེ་རེད་ཟེར་དུས་སྒང་ལ་འདི་སྐོར་ཐིག་དང་པོ་ནང་ལ་དུག་གསུམ་བྲིས་འདུག་ཨ། ཨོ་ཀུན་འབྱུང་ཟེར་ཡ་དེ་དེ་རེད། ཀུན་འབྱུང་ཟེར་དགོས་ར་སྡུག་བསྔལ་ཐམས་ཅད་འབྱུང་ས་གི་གཞི་ཁོ་ཡིན་པའི་རྒྱུ་མཚན་གྱིས་ཀུན་འབྱུང་ཟེར། རེད་སོང་ཨ། ཀུན་འབྱུང་ཟེར། ཨོ་དེ་རེད། འདི་ལ་འཁོར་ཚུལ་གྱི་རིམ་པ་ཅན་འདིའི་དུག་གསུམ་པོ་དེ་ལ་བརྟེན་ནས་དེའི་འབྲས་བུ་ག་རེ་སྐྱེ་གི་རེད་ཟེར་དུས་སྒང་། འདིའི་དུག་གསུམ་པོ་དེ་ལ་བརྟེན་ནས་ལས་དཀར་པོ་དང་། ད་ལས་དཀར་ན་ཟག་བཅས་ཀྱི་ལས་དེ་ནི་ལས་ནག་པོ་ལ་སོགས་པ་བསགས་ན་ནི་ངན་སོང་། ལས་དེ་ནི་ཟག་བཅས་ཀྱི་ལས་དཀར་པོ་དེ་འདྲ་བསགས་ན་ནི་ད་ལྷ་དང་མི་འདི་ནང་ལ་ཡང་འབྲས་བུ་སྡུག་བསྔལ་མྱོང་བ་ད་འདི་ནང་ལ་སྐོར་ར་རྒྱག་དགོས་རེད། འབྲས་བུ་སྡུག་བདེན་འདི་ཤོག་རེད་སོང་། དེ་ཡང་འདི་མཐའ་གི་དེ་ཚུར་ག་འདྲ་བྱས་ནས་འཁོར་གི་རེད་ཟེར་ན་ཁ་སང་འདི་ཡན་ལག་12ཀྱི་དབང་གིས་འཁོར་གི་རེད་ཟེར་ཡིན་པ། ད་འོ་ན་འདི་ལས་གྲོལ་བའི་རིམ་པ་ག་འདྲ་ཅིག་ཡོད་རེད་ཟེར་ན། འདི་ལས་གྲོལ་བའི་ཐབས་ལམ་ཡོད་རེད་པས་ཟེར་ན་ཡོད་རེད། ག་རེ་ཟེར་དུས་སྒང་ལ་འདི་བར་གི་གསུམ་པོ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། ཁོ་བློ་ལོག་པ་ཅིག་དང་རང་ཉིད་ཀྱི་འཛིན་པ་ནང་བཞིན་དུ་ཡུལ་མེད་པ་ཅིག་རེད། འཛིན་སྟངས་ཀྱི་ཡུལ་མེད་པ་ཅིག་རེད། དོན་དག་རྫུན་མ་ཅིག་རེད། བདེན་པ་ཅིག་མ་རེད། ཁོ་གི་ལྡོག་ཕྱོགས་དེ་ལ་བློ་བདེན་པ་ཅིག་འདུག་ཁོ་ཁ་གཏད་བཅག་མཁན་དེ་ཁོ་རང་དངོས་པོ་གནས་སྟངས་དང་མཐུན་པ་ཅིག་གི་བློ་ཅིག་འདུག་དངོས་པོ་གནས་སྟངས་དང་མཐུན་པའི་བློ་ཅིག་གིས་དངོས་པོ་གནས་སྟངས་དང་མི་མཐུན་པའི་བློ་དེ་ཁོ་གཉིས་རྒྱབ་འདྲེ་འདྲ་བོ་བལྟས་པ་ཡིན་ན་དངོས་པོ་གནས་སྟངས་དང་མི་མཐུན་པའི་བློ་དེ་ཕམ་འགྲོ་གི་རེད་བ། འོ་དེ་ནང་བཞིན་རེད། ཁོ་ལ་གཉེན་པོ་ཟེར་ཡ་དེ་ག་རེ་ཡོད་རེད་ཟེར་ན། འོ་གཉེན་པོ་ཟེར་ཡ་དེ་ལམ་བདེན་ཟེར་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ཅིག་འདུག་རེད། ད་དོན་དག་འདི་ནང་འདི་ལ་འདི་ལ་འཁོར་བ་ཟེར་ནས་བྲིས་འདུག་འཁོར་བའི་རིམ་པ་དེ་འདི་ལ་ཐར་ལམ་ཟེར་ནས་ཅིག་བྲིས་འདུག་ཐར་ལམ་འདི་ལ་ག་རེ་ཡོད་རེད་ཟེར་ཏེ་འདི་འདྲ་བྱས་ནས་ ད་དོན་དག་ཐར་ལམ་དེ་ལ་གསུམ་བཞག་ད་རྣམ་པ་ཚོ་འདི་རི་མོ་ལ་ལྟ་དང་འདི་མདའ་ཁ་འགྲོ་དུས་སུ་ཀ་བ་ཀ་བ་ཀ་བ་འཁོར་འདུག་དེ་ལྟ་ད་ནི་དེ་ཚེ་ཡོང་གི་རེད་སོང་། ད་དོན་དག་འཁོར་བ་ལས་གྲོལ་བའི་རིམ་པ་དེ་ག་རེ་རེད་ཟེར་དུས་གོང་ལ་རྒྱུ་ལམ་གྱི་བདེན་པ་ལ་བརྟེན་ནས། དེ་ལ་བརྟེན་ནས་སྡུག་བསྔལ་འགག་པའི་འགག་པ་ཅིག་ཡོང་བ་ཡོད་རེད། དཔེར་ན་ང་རང་ཚོ་སྨན་པ་ལ་བསྟེན་སྨན་ལ་ཟ་ཡག་པོ་བྱས་ན་རང་རང་སོ་སོ་གི་ན་ཚ་དང་དྲག་པའི་བདེ་བ་ཅིག་ཐོབ་ཡ་ཡོད་རེད། ན་ཚ་དང་དྲག་པའི་བདེ་བ་ཅིག་ཐོབ་ཡ་མེད་པ་ཡིན་ན། སྨན་ལ་བསྟེན་སྨན་རིན་མང་པོ་སྤྲད་དེ་བཟོ་གི་མ་རེད་བ་ཡ། གོང་ས་མཆོག་གི་ཁ་སང་ང་མ་ཡང་འདི་ལ་གསུང་ཆོས་ཅིག་ནང་ལ་དེ་གསུངས་སོང་། ཧ་ཅང་གི་དཔེ་དངོས་གནས་དྲང་གནས་ད་ཁོ་རང་སྡུག་བསྔལ་འགག་པའི་འགག་པའམ། སྡུག་བསྔལ་ལས་ཐར་བའི་ཐར་པ་ཟེར་ཡ། དེ་འདྲ་ཅིག་མེད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་དང་ཀུན་འབྱུང་ལམ་བདེན་ཟེར་ཡ་དེ་རྩ་བ་ཉིད་ནས་གསུང་གི་མ་རེད་ཟེར། ད་དེ་དངོས་གནས་དྲང་གནས་དངོས་པོ་གནས་སྟངས་གསུང་གི་འདུག་ཡ། ང་རང་ཚོ་ཡིན་ན་ད་གིན་ནང་ཞུ་བ་ནང་བཞིན་ན་ཚ་ལས་དྲག་པའི་བདེ་བ་ཅིག་ཐོབ་ཀྱི་མེད། ན་ཚ་དེ་ལས་ཐར་ཡ་ཅིག་དང་ན་ཚ་དེ་ལས་དྲག་པའི་ཅིག་བདེ་བ་ཅིག་ཐོབ་ཀྱི་མེད་པ་ཡིན་ན། སུ་གང་གི་དེ་ནི་ད་ལྟ་མི་སྨྱོན་པ་འགྲོ་བའི་མི་ན་མ་གཏོགས་དཔེ་སྨན་པ་ལ་ཨ་ཐུག་ད་འགྲོ་སོང་དང་དེ་འདྲ་བྱེད་གི་མ་རེད་བ། འོ་དེ་དང་གཅིག་པ་རེད། དོན་དག་དེ་སྨན་དང་སྨན་པ་དང་འོ་ནད་གཡོག་ལ་སོགས་པ་དེ་ཚོ་འགྲོ་བོ་དེ་སྡུག་བསྔལ་ལས་ཐར་བའི་ཐབས་ལམ་གྱི་ཚུལ་ན་ཚ་ལས་ཐར་བའི་ཐབས་ལམ་དེ་ཚོ་རེད་བ། འོ་དེ་ནང་བཞིན་དུ་ག་རེ་ཟེར་དུས་གང་ལ་ཚུལ་བདེན་པ་བཞི་ལ་སྦྱར་འོང་དུས་གང་ལ། ལམ་བདེན་ཟེར་བ་དེ་སྨན་ནང་བཞིན་དུ་རེད་དོན་དག་སྡུག་བསྔལ་ལས་དངོས་སུ་གྲོལ་བྱེད་དེ་རེད། སྡུག་བསྔལ་དེ་ལས་ཐར་བའི་བདེ་བ་གི་ཚུལ་འགྲོ་བོ་དེ་འགོག་བདེན་ཟེར་བ་དེ་རེད། འོ་ད་དེའི་ནང་ལ་ཡང་རྣམ་བྱང་གི་རིམ་པ་གཅིག་ག་རེ་ཟ། འོ་ནི་འཁོར་བའི་ཉེས་དམིགས་ཀྱི་རིམ་པ་གཅིག་འོ་དེ་ད་ལྟ་བདེན་པ་བཞིའི་ནང་ལ་དེ་འདྲ་ཅིག་གསུངས་འོང་གི་རེད། དེ་ག་རེ་ཟེར་ན་དེ་རང་རང་སོ་སོ་གི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་ཡར་རྒྱས་བཏང་བའི་སྒོ་ནས་བདེན་བཞིའི་གནས་སྟངས་ཇི་བཞིན་དུ་ཤེས་པའི་སྒོ་ནས་དེ་ལ་བླང་དོར་བྱེད་དགོས་ཀྱི་རེད། འོ་དེ་རེད་ད། ཤེས་རབ་ཀྱིས་ནི་ལྟ་བྱེད་པ། སྐྱབས་དེ་གཙོ་བོ་ཡིན་པ་སྟེ། འོ། དེ་འདྲའི་གི་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་མཁན་དེ་དང་། དེ་ཉམས་སུ་བླངས་པ་ལ་བརྟེན་ནས་ཉམས་སུ་བླངས་པའི་འཕགས་པའི་གང་ཟག་དང་། དེ་གང་ཉམས་སུ་བླང་ཡག་གི་དེ་ནི་འགོག་པའི་བདེན་པ་དང་ལམ་གྱི་བདེན་པ། འོ། དེ་འདྲའི་དེ་སྐྱབས་ཀྱི་གཙོ་བོ་དེ་དེ་རེད། སྐྱབས་དེ་གཙོ་བོ་ཡིན་པ་སྟེ། སྐྱབས་དེ་མཆོག་ཏུ་གྱུར་པ་ཡང་ཡིན། སྐྱབས་དེ་ལ་ནི་བརྟེན་ནས་ཀྱང་། འོ་ན་ད་དེ་འདྲ་གི་དཀོན་མཆོག་གསུམ་ལ་བརྟེན་ན་ག་རེ་ཡོང་གི་རེད། རང་ཉིད་གང་མི་འདོར་བའི་སྡུག་བསྔལ་ཐམས་ཅད་ལས་ཐར་ཐུབ་ཀྱི་རེད། སྡུག་བསྔལ་ཀུན་ལས་གྲོལ་བར་འགྱུར་གསུངས་འདུག་ད་དོན་དག་ཕན་ཡོན་དེ་འདྲ་ཅིག་ཡོད་རེད། ཞེས་གསུངས་སོ། འོ་ད་དེ་འདྲའི་ཅིག་གི་ང་ཚོ་དེ་འདི་ག་རེ་ཟ། སློབ་ཚན་འདི་དེ་འདྲའི་ཅིག་འགྲོ། ད་ངས་རྣམ་པ་ཚོ་ལ་འདི་གི་གཙོ་བོ་ཅིག་ད་གི་ངས་གང་ནས་ཅིག་ཞུ་ཚར་འདི་དེ་རེད་མ། ད་འདི་ཚང་མ་འདི་ངས་ཡང་འདི་བཤད་ན་ད་དུས་ཚོད་ད་མི་འདུག་རྣམ་པ་ཚོ་ལ་ཡང་དྲི་བ་དེ་འདྲ་ཡོད། དྲི་བ། ཡ་ད་མེད་ན་ངས་འདི་ཅིག་ཞུ་བྱ་རེད་བ། ཁྱོད་ཚོ་འདི་རི་མོ་དེ་ཕར་འཁྱེར་འགྲོ་ནས་དེ་ནས་འདི་ལ་ངེས་པར་དུ་དོ་སྣང་བྱས་ནས་ཅིག་གཟིགས་པ་ཡིན་ན། ད་འདི་ཐར་ལམ་ཟེར་དུས་གང་ལ་འདི་ཁོ་རང་སྡེ་ཚན་འདྲ་བོ་གསུམ་འདུག་ཨ། འདུག་སྡེ་ཚན་གསུམ། འདི་སྡེ་ཚན་གསུམ་གྱི་ནང་འདི་ལ་ཉན་ཐོས་རང་རྒྱལ་བྱང་སེམས་ཟེར་གྱི་འདུག་ཨ། དེའི་འོག་ཏུ་ལ་ཐེག་ཆེན་ཐེག་དམན་གཉིས་སུ་ཕྱེ་ན་འདི་རང་རྒྱལ་དང་ཉན་ཐོས་གཉིས་ཀ་ཐེག་དམན་རེད། བྱང་སེམས་ཟེར་དེ་ཐེག་ཆེན་རེད་འགྲོ་རེད་སོང་ཨ། ད་འོ་ན། འདི་ནི་ཡག་ཅིག་འོང་འདུག་གི་འདི་མཐའ་དེ་ལ་ག་རེ་འདུག་ཚོགས་ལམ་ཟེར་ནས་སྦྱར་འདུག་ཚོགས་ལམ་ཟེར་དེ་འདི་རི་མོ་འདི་ཁོ་རང་མ་མཆོད་དུ་སྡེ་ཚན་གཅིག་འདི་ཁོ་རང་སྡེ་ཚན་གཅིག་འདི་སྡེ་ཚན་གཅིག་རེད། ད་ཡིན་ན་འདི་མདའ་ཁ་འདི་ཕར་འགྲོ་འདུག་ད་རྣམ་པ་ཚོ་འདི་ཆོ་ཉན་ཐོས་འདི་ལ་ག་རེ་ཉན་ཐོས་ཚོགས་ལམ་ཟེར་ནས་དེ་འདྲ་གཅིག་པ་གཅིག་དེ་ལ་ཆེ་འབྲིང་ཆུང་གསུམ་ཡོད་པ་དེ་འདི་རི་མོ་འདི་གསུམ་གསུམ་དང་གཅིག་པ་གཅིག་རྐྱང་རེད་འདུག་དེ་ནི་ཕར་སྦྱར་ཤེས་པ་ཡིན་ན་ཡག་པོ་ཡོད་རེད། དེ་ནས་དེ་འདི་ལ་སྦྱོར་ལམ་ཟེར་ནས་འདི་གང་འདི་ལ་གཅིག་ཡོད་འདུག་འདི་བློ་ཡིད་ལ་བལྟ་འདི། འོ་སྦྱོར་ལམ་ཟེར་དེ་ཡང་འདི་ནས་ཕར་འགྲོ་བ་འདུག་དེ་སྦྱོར་ལམ་དེ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ནས་བཞི་འདུག་དེ་བཞི་ཡོད་པ་དང་འདི་ཉན་ཐོས་དང་འདི་གཉིས་ཀ་ལ་གཅིག་པ་རེད་ཟེར་བ་ད། ད་ཡ་ད་ཁྱོད་ཚོ་ད་རེས་གོ་ཡག་གཅིག་འདི་སྐྱབས་གསུམ་ད་སྐབས་སུ་བབ་པའི་སྐྱབས་གསུམ་དང་དེ་འབྲེལ་བ་ཡོད་སོང་ཙང་འདི། འདི་འཕགས་པའི་ལམ་ཟེར་ཡ་འདུག་འཕགས་པའི་ལམ། འོ། འདི་ལ་མཐོང་ལམ་ཟེར་ཡ་འདུག་ཐེག་པ་གསུམ་པོ་འདི་ལ་ཐེག་པ་ཟེར་གི་རེད། ཐེག་པ་རེད་སོང་། འདི་གསུམ་གི་གང་རུང་གི་འདི་མཐོང་ལམ་ཐོབ་སོང་ན་འདི་ཡན་ཆོད་ནི་མཐོང་ལམ་ཟེར་གི་འདུག་ཨེ་རེད། འདི་ནི་འདི་རི་མོ་ཡན་ཆོད་གི་འདི་སྡེ་ཚན་གསུམ་ཀ་གི་འདི་ཡན་ཆོད་ལ་མཐོང་ལམ་ཟེར་གི་རེད། འདི་གསུམ་པོ་གང་རུང་ད་ང་ཚོ་ད་དཀོན་མཆོག་གསུམ་གི་ས་མཚམས་འདི་འདི་ལ་བལྟས་ན་དེ་ནི་ཡག་པོ་ཞིག་ཡ། འདི་འཕགས་པའི་ལམ་ཟེར་ཡ་ཅིག་འདུག་འདི་འཕགས་པའི་ལམ་ཟེར་ཡ་དེ་འདི་ནི་ཕར་ཅིག་འོང་འདུག་ག་འདི་དང་འདི་གསུམ་ཀ་ལ་ཕར་རིགས་འགྲེ་བྱས་ནས་བཏང་དགོས་ཟེར་འདུག་འོ་འདི་ད་དོན་དག་ཉན་ཐོས་ཀྱི་མཐོང་ལམ་ཐོབ་ན་འགྲིག་གི་འདུག་རང་རྒྱལ་གྱི་མཐོང་ལམ་ཐོབ་ན་འགྲིག་གི་འདུག་བྱང་སེམས་ཀྱི་མཐོང་ལམ་ཐོབ་ན། དེ་ཐོབ་པའི་གང་ཟག་དེ་ལ་དགེ་འདུན་དཀོན་མཆོག་ཟེར། ནམ་རྒྱུན་ད་ང་ཚོ་སྐྱབས་ཡུལ་གྱི་དགེ་འདུན་དཀོན་མཆོག་ཟེར་ཡ་ཅིག་བཞག་གི་འདུག་འོ་འདི་ཡ་ཐོབ་ཚར་ནས་དགེ་འདུན་དཀོན་མཆོག་རེད་སོང་། དེ་མ་ཆོད་ནི་འདི་མ་ཆོད་ནི་ལམ་ག་ཚོད་འདུག་འདི་མ་ཆོད་ལ་སྡེ་ཚན། གཉིས་གཉིས་གཉིས་གཅིག་དང་དྲུག་གི་འདུག་དྲུག་འདུག་བ། དེ་ལ་སོ་སོ་སྐྱེ་བོ་ཟེར། རེད་སོང་ཨ། ད་འདི་ཡན་ཆོད་ནི་འདི་ལམ་གཅིག་གཉིས་གསུམ། འདི་ལ་ཡ། མཐོང་ལམ། སྒོམ་ལམ། མི་སློབ་ལམ། དེ་ནས་རང་རྒྱལ་ལ་ཡང་གཅིག་པ་རེད། མཐོང་ལམ་སྒོམ་ལམ་མི་སློབ་ལམ། ཉན་ཐོས་མཐོང་ལམ་སྒོམ་ལམ་མི་སློབ་ལམ། འོ་དེ་དྲུག་དེ་ལ་ག་རེ་གསུམ་དྲུག་དགུ། དེ་དགུ་པ་ལ་དགུ་དེ་ལ་འཕགས་པའི་ལམ། འོ་དེ་གསུམ་པོ་གང་རུང་ཐོབ་པའི་གང་ཟག་ལ་འཕགས་པའི་གང་ཟག་ཡིན་པས་ཁྱབ། ང་ཚོ་ནམ་རྒྱུན་དཀོན་མཆོག་གསུམ་གྱི་ཡ་གྱལ་གྱི་འཕགས་པའི་དགེ་འདུན་ཟེར་ཡ་ཅིག་འདུག་ཨ། འོ་དེ་ཡན་ཆོད་ནས་བཞག་ཆོག་གོ་རེད། དེ་དང་དེའི་རྒྱུད་ཀྱི་ཡོན་ཏན་མཁྱེན་པའི་ཡོན་ཏན་དང་བརྩེ་བའི་ཡོན་ཏན་དེ་ནི་ལམ་འདི་ཚོ་ཆོས་དཀོན་མཆོག་བཞག་ཆོག་གོ་རེད། རེད་སོང་ཨ། སྐྱབས་འགྲོ་སྐྱབས་གསུམ་གྱི་ནང་ནས། འོ་ན་ད་སངས་རྒྱས་དཀོན་མཆོག་ཟེར་ཡ་དེ་གང་ནས་བཞག་དགོས་རེད། སངས་རྒྱས་དཀོན་མཆོག་ཟེར་ཡ་དེ་འདི། འདིའི་ནང་ལ་དགྲ་བཅོམ་པ་དགྲ་བཅོམ་པའི་ནང་ནས་ཀྱང་ཐེག་ཆེན་དགྲ་བཅོམ་པ་དེ་མ་གཏོགས་བཞག་ཡོད་མ་རེད་ད་ཡང་། ཡང་རིགས་འགྲེ་བཏང་ནས་ཉན་ཐོས་དགྲ་བཅོམ་དང་དེ་ཚོ་གང་ག་སངས་རྒྱས་དཀོན་མཆོག་མ་བཞག་མ་གཏོགས། རེད་སོང་། སངས་རྒྱས་དཀོན་མཆོག་དེ་འདི། འདི་ཐེག་ཆེན་གྱི་དགྲ་བཅོམ་པ་མ་གཏོགས་བཞག་ཡོད་མ་རེད། ད་སྐྱབས་གསུམ་གྱི་རེད་སོང་། སྐྱབས་གསུམ་གྱི་འགྲོ་སྟངས་ས་མཚམས་འགྲོ་བ་དེ་དེ་འདྲ་ཅིག་རེད། རེད་སོང་། དེ་ནང་ལ་དྲི་བ་ཡོད། འདི་རི་མོ་ནང་ལ། རེད་སོང་། ད་དེ་རྣམ་པ་ཚོ་ཕར་ཅིག་དེ་ནས་མ་གཏོགས་གཞན་ད། དེ་ནས་ད་ཁ་སང་ཁྱོད་ཁ་སང་དགེ་བསྙེན། དགེ་བསྙེན་གྱི་དེ་ཅིག་འདི་ཡིན་པ། ད་དགེ་བསྙེན་དང་ང་ཚོ་ནམ་རྒྱུན་ནས་སྨྱུང་གནས་ཟེར་ན། ཐེག་ཆེན་གསོ་སྦྱོང་ཟེར་ན། འོ། སྨྱུང་གནས་ཟེར་ཡ་དང་ཐེག་ཆེན་གསོ་སྦྱོང་ཟེར་ཡ་དང་གཅིག་པ་བྱས། གཅིག་པ་བསམ་བློ་དང་། བསྙེན་གནས་ཟེར་ཡ་དེ། ང་ཚོ་སོ་ཐར་རིགས་བརྒྱད་ཀྱི་ནང་གི་བསྙེན་གནས་སྡོམ་པ་དེ་བྱས། རེད་སོང་། འོ་ན་དེ་གཉིས་ལ་ཁྱད་པར་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། དངོས་གནས་བྱས་ན་ད་མ་ལུང་གི་ནང་བྱས་ན་ས་ཁྱད་པར་11་འགྲོ། དེ་ཅིག་དེ་འདྲ་གསུངས་འདུག་ཨ། ཡིན་ན་ད་དེ་ནང་ནས་གལ་ཆེ་ཡ་ཆེ་ཡ་དེ་རྣམ་པ་ཚོ་ཅིག་གོ་ན་འགྲིག་གི་འདུག་རེད་བ། ཨ་ནི་ཁོ་གཉིས་གསུང་ས་གི་མདོ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་མ་གསུངས་ཡོད་པའི་སྐབས་ལ་ཡ། མདོ་གི་ཁུངས་འདྲ་གི་མ་རེད། མདོ་གི་ཁུངས་ག་རེ་མི་འདྲ་རེད་ཟེར་དུས་སྒང་། ང་རང་ཚོ་ནམ་རྒྱུན་གྱི་དགེ་བསྙེན་སོ་ཐར་རིགས་བདུན་གྱི་ནང་གི་དེ་ནས་བསྙེན་གནས་ཟེར་ཡ་དེ་ག་རེ་ཟེར་ཏེ། བྲམ་ཟེ་རྣལ་འབྱོར་གྱི་མདོ་ཟེར་ཡ་དེའི་ནང་ལ་གསུངས་བཞག་ཡོད་རེད། དེ་མདོ་ཕྱོགས་ཀྱི་གཞུང་ཞིག་རེད། ད་གི་དེ་ནས་ང་ཚོ་ནམ་རྒྱུན་ནས་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། བྱ་རྒྱུད་དོན་བཞག་པའི་རྒྱུད་ཟེར་ཡ། རྒྱུད་ཀྱི་ནང་གསུངས་རྒྱུ་ཞིག་རེད། ཁུངས་ཁོ་རང་གི་འདྲ་གི་མི་འདུག་ཟེར། འོ། ད་ལེན་མཁན་གྱི་དང་པོ་ལེན་འོང་དུས་སྒང་ལ། ལེན་ས་གི་ཡུལ་གྱི་འདྲ་གི་མ་རེད་ཟེར། བསྙེན་གནས་ཀྱི་སྡོམ་པ་དང་ངེས་པར་དུ་རང་རང་སོ་སོ་དང་པོ་ལེན་པའི་སྐབས་ལ་ཡང་ངེས་པར་དུ། ད་ཁོ་དེ་ནས་དགེ་སློང་ཡིན་ན་རེད། ཅིག་བླ་མ་ད་དེ་འདྲ་ཅིག་གི་མདུན་ནས་ངེས་པར་དུ་ལེན་དགོས་པ་རེད། དང་པོ་ལེན་པའི་སྐབས་ལ་ཟེར་ད། དེའི་ཕྱིར་དང་པོ་ལེན་དེའི་ཕྱིས་སུ་ཡང་སྐུ་གསུང་ཐུགས་རྟེན་གྱི་མདུན་གྱི་ལེན་ན་འགྲིག་གི་རེད། ད་ནི་ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཟེར་དེ་དང་པོ་ལེན་པའི་སྐབས་ལ་སོ་སོ་ངེས་པར་དུ་དེ་འདྲ་གི་བླ་མ་དེ་འདྲ་ཅིག་གི་སྐུ་མདུན་ནས་ལེན་དགོས་མ་རེད། འོ་སྐུ་གསུང་ཐུགས་རྟེན་གྱི་མདུན་གྱི་ལེན་ན་འགྲིག་གི་རེད། ཁྱད་པར་དེ་འདྲ་ཅིག་རེད་སོང་ཨ། དེ་ནས་ད་ལེན་མཁན་གྱི་རྟེན་གྱི་ཆ་ནས་ག་རེ་རེད་ཟེར་དུས་སྒང་ལ། ད་ལྟ་བསྙེན་གནས་སྡོམ་པ་དེ་ཁྱིམ་པ་ཁོ་ན་མ་གཏོགས་དགེ་ཚུལ་དང་དགེ་སློང་དེ་འདྲ་གིས་ལེན་ཆོག་གི་མ་རེད། འོ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ་ངེས་པར་དུ་ད་ཐུན་མོང་གིས་ལེན་ཆོག་གི་རེད། རེད་སོང་ཨ། འོ་དེ་འདྲའི་ཁྱད་པར་ཅིག་རེད། ད་བསམ་པ་ཀུན་སློང་གི་ཁྱད་པར། ཀུན་སློང་གི་ཁྱད་པར་ག་རེ་ཡོད་རེད་ཟེར་དུས་སྒང་ལ། བསྙེན་གནས་ཀྱི་ཁོ་དང་པོ་ལེན་འོང་དུས་སྒང་ཀུན་སློང་དེ་ལ་ག་རེ་ཟེར་ན། འོ། རང་ཉིད་ཐར་པ་ཙམ་ཐོབ་ན་སྙམ་པ་དེ་ཙམ། རེད་སོང་ཨ། ཐེག་ཆེན་གསོ་སྦྱོང་གི་སྡོམ་པ་ཟེར་ཡ་དེ། སེམས་ཅན་ཐམས་ཅད། རང་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་འདོད་དེ་རེད། རེད་སོང་ཨ། ད་ཆེད་དུ་བྱ་བའི་ཁྱད་པར་ཟེར་དུས་སྒང་ལ། ད་གི་གཅིག་དེ་ལ་ཐར་པ་ཙམ་ཐོབ་པ་དེ་རེད། ཨ་ནི་བསྙེན་གནས་ལ། དེ་ནི་ཐེག་ཆེན་གསོ་སྦྱོང་ལ་ངེས་པར་དུ་སངས་རྒྱས་གོ་འཕང་ཐོབ་པ་དེ་རེད། འོ་ད་དེ་འདྲ་ཅིག་གོ་ན་འགྲིག་མེད་འགྲོ་ད། དེ་ནི་ཁྱད་པར་ཅིག་རེད། དེ་ནི་གོང་ལ་རྣམ་པ་ཚོ་ཡང་དེ་འདྲ་གི་ཡང་ད་ཚེས་10་25་དང་ང་ཚོ་དེ་འདྲ་ལ་ཡང་དགེ་བསྙེན་གྱི་སྡོམ་ག་རེ་བསྙེན་གནས་ཀྱི་སྡོམ་པ་དེ་འདྲ་ཡང་གསུང་འདོད་ཡོད་པ་དེ་འདྲ་ཡིན་པ་ཡིན་ན། ད་ཕལ་ཆེར་མང་ཆེ་བ་དེ་ལ་དེ་ནི་ཕལ་ཆེར་དེ་ནི་བསྙེན་གནས་ཀྱི་སྡོམ་པ་ཕལ་ཆེར་ཐོབ་མཁན་འདྲ་བོ་ཕལ་ཆེར་མང་ཆེ་བ་དེ་ཡིན་གྱི་རེད་བསམ་གི། གོང་ས་མཆོག་གི་སྐུ་མདུན་ནས་ཐོབ་ཚར་མཁན་དེ་འདྲ་ཡིན་པ་ཡིན་ན། དེའི་ཕྱིས་སུ་རང་རང་སོ་སོ་གི་དེ་ནི་མཆོད་ཁང་དང་དེ་ནི་ནང་ལ་ད་གོང་ས་མཆོག་གི་དེ་ནི་སྐུ་པར་ཡོད་ན་རེད། སངས་རྒྱས་ཀྱི་སྐུ་བརྙན། འོ་དེའི་མདུན་ལ་འགྲོ་ནས་ད་དེ་རིང་ནི་དེ་ཡང་འོ་ལ་ལེན་ད་དུས་དུ་ངེས་པར་དུ་ཤེས་དགོས་འདུག་ལེན་པའི་དུས་དུ་ག་འདྲ་ཞིག་ལ་དགོས་རེད་ཟེར་དུས་སྒང་བསྙེན་གནས་ཀྱི་སྡོམ་པ་དེ་ངེས་པར་དུ་དཔེ་ད་སྐྱ་རེངས་མ་ཤར་ད་ཉི་མ་མ་ཤར་བའི་སྔ་རོལ་དུ་ངེས་པར་ལེན་ཐུབ་པ་ཞིག་བྱེད་དགོས་ཀྱི་རེད། ད་ལྟ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་དེ། དེ་གལ་སྲིད་ཉི་མའི་དེ་འདྲ་མ་ཐོབ་ན་ཡང་དུས་ངེས་པ་ཡོད་མ་རེད། དུས་ཚོད་ག་འདྲ་ཅིག་ནས་ལེན་ན་འགྲིག་གི་རེད། འོ་དེ་ངེས་པར་དུ་ཤེས་དགོས་འདུག་དེ་ཡིན་དུས་སྒང་ལ་རང་རང་སོ་སོ་སྔ་མོ་ནས་ཡར་ལངས་ནས་དེ་ནས་སོ་སོ་དེའི་སྡོམ་པ་དེ་ལེན། ཨེ་ནས་ཡན་ལག་བརྒྱད་དེ་ཡག་པོ་སྲུང་། དེ་ཉིན་ཞག་ཕྲག་གཅིག་སང་ཉིན་ཉི་མ་མ་ཤར་བར་དུ་རེད། དེ་དེའི་བར་ལ་ང་ཚོ་ཁྱིམ་པ་ཡིན་ན་ཡང་སྲུང་མི་ཐུབ་པ་ཞིག་ར་མི་འདུག་ཨ་ཡ། རེད་བ་ཡ། ཡ་ད་དེ་འདྲ་ཅིག་མ་གཏོགས། གཞན་དྲི་བ་འགྲོ་བ་འདི་ནི་ཅི་ལྷག་མ་སོང་སོ་སོ་འགྲོ་ཆོག་གར་འདུག་ཁྱེད་རང་གོང་དུ་གསུངས་པ། འདི་གསུངས་ས། གནོད་པ་འགྲོ་བ་དང་འདི་འདྲ་བཟོས་པ་ཡིན་ན་རྣམ་རྟོག་གི་དབང་གིས་རེད་ལ་གསུངས་སོང་ཨ། དེ་མི་ཁ་ཤས་ང་རང་ཚོ་འདི་ལ་འདི་འདྲའི་འདུག་ཡ། མི་ཚེ་གང་རང་གནོད་མེད་བཟོ་འདྲ་འདི་འདྲ་ཆགས། ཨ་ནི་ཁོ་སྐད་ཆ་བཤད་སྟངས་རེད། ཨ་ནི་ལུས་པོ་ཤུགས་རེད། ད་མི་གཞན་ལ་མ་འདྲ་ཞུ་གི་འདུག་ཨ་ནི་དེ་ང་ཚོའི་བསམ་བློ་ནང་མ་ཚུད་ནའང་ཁོ་རང་གི་ལུས་ཀྱི་སྟེང་ལ་མངོན་མི་འདུག་འོ་དེ་ག་འདྲས་ཟིན། དེ་རེད་དེ་རེད། འོ་དེ་ཚོ་ཡང་ང་ཚོ་དེ་འདི་དེ་ལ་དཔེ་གདོན་འདྲེ་ཞིག་འདུག་ཅི་འདྲ་ཡ་རེད་མ་འདུག་ཟེར་ནས་མང་པོ་ཅིག་བཤད་ཡོང་གི་ར། ད་དངོས་གནས་བྱས་ན་གདོན་འདྲེ་ཞིག་ཡ་ཆེ་མ་རེད། སོ་སོ་ནང་ལོགས་ཀྱི་རྣམ་རྟོག་སེམས་པ་དང་རྣམ་རྟོག་མང་ཆེ་བ་དེར་རྣམ་རྟོག་འཁྲིགས། དེ་ལ་བརྟེན་ནས་རྣམ་རྟོག་ཤུགས་ཆེན་པོ་འཁྲིགས་འོང་དུས་སྒང་ལ་རྣམ་རྟོག་གི་རླུང་དེ་ཚོ་ཤུགས་རྒྱབ། རླུང་དེ་ལ་བརྟེན་ནས་དེ་ནས་ལུས་ཁམས་ཀྱི་རྩ་ཁམས་དང་དེ་ནས་རླུང་ཁམས་ཚང་མ་ལ་བརྟེན་ནས་རླུང་ཤུགས་ཆེན་པོ་རྒྱབ། དེ་འདྲ་བྱས་ནས་ཨ་ནི་ལུས་པས་པ་ང་ཚོ་ལག་མི་ཁེལ་འགྲོ་དེ་འདྲ་རེད་འགྲོ། གཙོ་ཆེ་ཤོས་ནི་ནང་ལོགས་ཀྱི་རླུང་དེ་ཚོ་འཁྲིགས་ནས་ཡོང་གི་ཡོད་ས་རེད། ཡང་ད་རྐྱེན་ཙམ་དེ་འདྲ་ཡང་ད་གཅིག་བྱས་ན་དེ་འདྲ་ཡང་འབྱུང་སྲིད་པ་རེད། ཡང་དཔེ་དེ་ག་མེད་རེད་ཟེར་ནས་དེ་ལ་དགེ་འདུན་ནི་མེད་རེད་མེད་རེད་རྐྱང་རྐྱང་ལབ་གི་འདུག་དེ་མ་རེད། ཡང་རེད་སོང་། ད་གཙོ་ཆེ་ཤོས་རང་རང་སོ་སོ་རྣམ་རྟོག་གི་གཙོ་ཆེ་ཤོས་མང་པོ་ཞིག་བཟོ་བསྡད་ཡོད་རེད། ན་ནིང་གོང་ས་མཆོག་གིས་གསུངས་སོང་ཡ། ཨ་རི་གི་ཚན་རིག་གི་དཔེ་སྐད་གྲགས་ཅན་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཁོ་ཆོས་ཟེར་ཡ་དེ་ཁས་ལེན་གི་མ་རེད། ཁོས་སྐད་ཆ་ག་རེ་བཤད་སོང་། ང་རང་ཚོ་ཆགས་པ་དང་སྡང་བ་ཟེར་ཡ་དེ། དེ་རང་རང་སོ་སོ་གི་དེའི་ནང་ནས་90%་ཐམ་པ་དང་རང་རང་སོ་སོ་གི་རྣམ་རྟོག་གི་སྒྲོ་བཏགས་བཞག་རྒྱུ་ཅིག་རེད་ཤག་ཟེར། ཚན་རིག་པ་དེ་དེ་འདྲའི་སྐད་ཆ་བཤད་སོང་ཟེར་གོང་ས་མཆོག་གི་གསུང་ཆོས་ནང་དེ་འདྲ་གསུང་གི་འདུག་དེ་ནང་བཞིན་རེད། ང་ཚོ་དེ་དངོས་གནས་དྲང་གནས་ད་རང་རང་སོ་སོ་ད་བཟོ་ཅིག་ད་སོ་སོ་གི་ཅིག་དགའ་ས་དགའ་ས་འདྲ་བོ་ཅིག་ན་མཐའ་གཅིག་ཏུ་ཁོ་དཔེ་ཅིག་ཀླད་པའི་ཆ་འདྲ་བོ་ཅིག་ལྟ་བསྡད་ཡོད་རེད། མ་དགའ་ས་ཅིག་ན་མཐའ་གཅིག་ཏུ་ཁོ་དཔེ་ཅིག་མ་ཀླད་པའི་ཆ་འདྲ་བོ་ལྟ་བ། འོ་ན་རང་ཉིད་ཀྱི་ཡ་རྣམ་རྟོག་གི་སྒྲོ་བཏགས་པ་ནང་བཞིན་ད་རེད་འདུག་མི་འདུག་རང་རང་སོ་སོ་ལ་ཕར་སྐྱེ་བ་ཅིག་ད་ང་རང་ཚོ་ངས་འཛིན་པ་ནང་བཞིན་དུ་དངོས་གནས་དོན་དམ་པའི་དེ་རེད་ཡོད་ན། ཁོས་ལྟ་ན་ད་ག་རང་ཁོས་ལྟ་ན་སུས་ལྟ་ན། ངས་མཐོང་པ་ནང་བཞིན་ཅིག་མཐོང་དགོས་པ་དེ་མཐོང་གི་མི་འདུག་ཨ། དེ་མ་མཐོང་ད་ག་རེ་བྱེད་ག་རེ་བྱེད་རེད། དོན་དག་ངའི་ལྟ་སྟངས་འདི་དང་ཕར་ཕྱོགས་དངོས་པོ་གནས་སྟངས་ལ་ཡོད་པ་དེ་གཉིས་ར་མ་ཐུག་པ་ཞིག་བྱུང་བསྡད་ཡོད་ད་དོན་དག་འོ། དེ་ང་ཚོ་བསམ་བློ་བཏང་དགོས་ད་ཧ་ཅང་གལ་ཆེན་པོ་ཞིག་ཆགས་བསྡད་ཤག་རེད་སོང་། ང་ཚོ་ལས་དང་པོ་བ་ལ་རེད་སོང་། དེ་འདྲ་གི་རིག་པ་དང་། རང་རང་སོ་སོ་གི་ཡ་དེ་འདྲའི་ད་ག་ནང་བཞིན་ད་གི་གོང་དུ་ཞུ་བ་ངའི་སྣང་བ་ལ་ཡང་ངེས་པ་མེད་སོ་སོ་འགྲོ་དེ་གཅིག་གྱིས། ཨ་ནི་ཡང་ད་པ་རིག་པ་རིག་ང་ཚོ་རང་བཞིན་ཚང་མ་སྡུག་བསྔལ་འདོད་ལ་བདེ་བ་མི་འདོད་པ་གཅིག་མཚུངས། ཁེ་འདོད་ལ་གྱོང་མི་འདོད་པ་གཅིག་མཚུངས། ཚོར་བ་བདེ་སྡུག་ཡོད་པ་གཅིག་མཚུངས། གོང་ས་མཆོག་ག་དུས་ཡིན་ན་དེ་དཔེ་གསུང་གི་འདུག་ཧ་ཅང་གི་དེ་ང་ཚོ་ལ་དཔེ་ཕན་པོ་འདུག་ཡ། རེད་བ། མ་གཏོགས་གཅིག་སེམས་ཅན་གཅིག་འབུ་སྲིན་འདྲ་བོ་དེ་འདྲ་ཡིན་ན་དཔེ་རྩིས་མེད་རྡོག་རོལ་འགྲོ། དེ་བཏང་ན་ཁོ་ལ་ཚོར་བ་བདེ་སྡུག་ཡོང་ཡ་གཅིག་པ་ང་དང་གཅིག་པ། དེ་ནས་བསམ་བློ་བཏང་ཐུབ་པ་ཡིན་ན་ག་རེ་ཡིན་ན་གཅིག་ང་ཚོ་ལུས་ངག་གི་གཅིག་དེ་ཚོ་ལུས་ངག་གི་ལས་མ་རུང་བ་དེ་ཚོ་མ་འབྱུང་བ་ལ་ཕན་གི་རེད་ད་དེ་ཞུ། ཡ་ད་དེ་ཚོ་ད་བྱུང་སོང་རེད་བ་ཡ། ལགས་སོ་ལགས་སོ། དགེ་བཤེས་ལགས་ཀྱིས་དོན་དེ་སྐྱབས་འགྲོ་གི་འགྲེལ་བཤད་བྱེད་རོགས། ལགས་སོ། དེ་མཚན་ཉིད་ང་ཚོའི་ས་བཅད་བདུན་ཚང་མ་རྒྱས་པོ་གསུངས་འདུག་ལགས་སོ། འདི་ནང་ལ་འཁོད་དེ་སྐྱབས་འགྲོ་སོ་གཅིག་མཚན་ཉིད་བསྡུས་པོ་འདྲ་བོ་ཞིག་ད་ཅིག་མཚན་ཉིད་འདྲ་བོ་ཞིག་བསྡུས་ན་ཚིགས་བཅད་ཁ་ཤས་ཤིག་དང་དེ་ག་འདྲ་ཟེར་དེ་ཅིག་འདི་ནང་རྒྱས་པོ་བྲིས་འདུག་ད་ཞེ་དྲག་ད་རྒྱས་པོ་ད་ཞེ་དྲག་ད་ཡོད་མ་རེད་ད་ར། ད་ཡིན་ན་གལ་སྲིད་ཉི་མའི་ཡང་ད་སོ་སོ་གི་དེ་འདྲའི་འདྲ་བོ་བསམ་བློ་བཏང་མ་ཐུབ་པ་ཡིན་ན། ཨ་ནི་སྐྱབས་ཡུལ་ངོས་བཟུང་བ་དང་སྐྱབས་སུ་འགྲོ་བའི་རྒྱུ་མཚན་ཅིག་འདུག་ཨ། སྐྱབས་ཡུལ་ངོས་བཟུང་བ་དང་སྐྱབས་སུ་འགྲོ་བའི་རྒྱུ་མཚན་ཟེར་བ་དེ་གཉིས་དང་བསམ་བློ་གཅིག་དང་། སྐྱབས་འགྲོ་གི་བསླབ་བྱ་དེ་ལ་བསམ་བློ་གཅིག་དང་། རེད་བ། ད་སྐྱབས་འགྲོ་གི་ཕན་ཡོན་དེ་ལ་བསམ་བློ་གཅིག་དང་དེ་འདྲ་ཅིག་བྱས་པ་ཡིན་ན། རེད་སོང་། ང་ཚོ་འདི་ནང་པའི་དེ་ཅིག་ཆོས་བསྡུས་ན་ལྟ་བ་རྟེན་འབྱུང་སྤྱོད་པ་ཚང་མ་ཚིག་གང་ནང་ལ་འདུས་འདུག་ད་དགེ་བཤེས་ལགས་དང་པོ་འདས་སོང་ས་བཅད་བདུན། སྐྱབས་འགྲོ་གི་རྒྱུ་ནས་བཟུང་སྐྱབས་འགྲོ་གི་ཕན་ཡོན་བར་དུ་ས་བཅད་བདུན་སུ་འདུག་ཟེར་ནས་བཤད་འདུག་ད་དུང་སྐྱབས་འགྲོ་ཞེས་པའི་གོ་དོན་གང་ཡིན་ནམ་ཟེར་བ་ཞིག་ད་དྲི་བ་ཅིག་ཡོད་ན། ང་དངོས་ཡོད་ད་དུ་ཐོག་འདི་ཚིག་གང་ད་ཅིག་བསྡུས་ན་འདི་ཚིག་ དེ་སྐྱབས་འགྲོ་ཞེས་པའི་གོ་དོན་གང་ཡིན་ཟེར་ན་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་ལ་སྐྱབས་ཡུལ་དཀོན་མཆོག་གསུམ་ལ་རེ་ལྟོས་འཆའ་བ་དེ། སྐྱབས་འགྲོ་གོ་དོན་དེ་རེད། འདི་ན་བསྡུས་བསྡུས་བྱས་ནས་བཟོ་བཞག་ད། རེད་བ་ཡ། སྐྱབས་འགྲོ་གང་ཡིན་ཟེར་ན་སྐྱབས་སུ་འགྲོ་བའི་དོན་ག་རེ་རེད་ཟེར་ན་འོ་དེ་རེད་མ་རེད། སྐྱབས་འགྲོ་ངོ་བོ་གང་ཡིན་ཟེར་ན། འོ་རྒྱུ་གཉིས་ཚང་བའི་སྒོ་ནས་སྐྱབས་ཡུལ་དཀོན་མཆོག་གསུམ་ལ་རེ་ལྟོས་འཆའ་བ། ཡང་ན་ཡིད་ཆེས་པ། ཡང་ན་བློ་འཁེལ་བ། ཡང་ན་དེ་ལ་དད་པ་བྱེད་པ་དེ་ཡིན་ཟེར། རེད་བ། འོ་ན་སྐྱབས་སུ་འགྲོ་བའི་ཚུལ་ག་རེ་རེད་ཟེར་ན། སྐྱབས་སུ་འགྲོ་བའི་ཚུལ་ག་རེ་རེད་ཟེར། འོ་ཕར་ཕྱོགས་ཀྱི་སྐྱབས་ཡུལ་གྱི་ཡོན་ཏན་ཤེས་པའི་སྒོ་ནས་དཀོན་མཆོག་ལ་སྐྱབས་འགྲོ་བྱེད་པ་དེ་རེད། འདི་བཞག་པ་ཡིན་ན། རེད་སོང་། སྐྱབས་འགྲོ་ངོ་བོ་སྐྱབས་སུ་འགྲོ་ཚུལ། སྐྱབས་འགྲོའི་བསླབ་བྱ་ག་རེ་རེད་ཟེར་ན་སྐྱབས་འགྲོའི་བསླབ་བྱ་དང་དགག་པའི་བསླབ་བྱ་སྒྲུབ་པའི་བསླབ་བྱ་གཉིས་འདུག་ཟེར། དོན་དག་ག་རེ་ཟེར། སངས་རྒྱས་ལ་སྐྱབས་སུ་འགྲོ། ལྷ་གཞན་དང་དེ་འདྲ་ལ་སྐྱབས་སུ་མ་འགྲོ་བ་དེ་དེ་འདྲ་འཇུག་སེམས་ཅན་ལ་གནོད་འཚེ་སྤང་། ཨ་ནི་ཆོས་ཚིག་བཞི་ཡན་ཆོད་ལ་ཆོས་དཀོན་མཆོག་འདུ་ཤེས་བསྔོ། འོ་ད་དེ་འདྲ་འགྲོ་བྱས་ན། དེ་འདྲ་ཅིག་བློ་ལ་ཡོང་གི་འདུག་ངས་ཁྱོད་ཡང་དྲི་བ་དེ་ག་ནས་ག་ནས་ཅིག་ཞེ་དྲག་དེ་ཡག་པོ་བྱས་ཅིག་རེད་མ་སོང་། འགྲིག་སོང་། འོ་དེ་འདྲ་འགྲོ། འདིའི་ནང་ནས་མར་བསྡུས་བསྡུས་བྱས་ནས་རྣམ་པ་ཚོ་བལྟས་ཚེ་བློ་ལ་ཡིན་ན་ཅིག་བཟོ་ཐུབ། དེ་འདྲ་བྱས་ན་ཧ་ཅང་གི་དཔེ་སྤྲོས་བཤད་བྱས་ཡོད་མ་རེད། ཁ་སང་ཁོང་གིས་བྱས་ན་རྒྱུད་བླ་མ་གི་ཚིག་དང་དེ་ཚོ་གང་ག་དྲངས། ངས་དེ་ཚོ་མ་དྲངས་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་དཔེ་མགོ་རྙོག་འགྲོ་གི་རེད་བསམ་ནས་དེ་ཚོ་བཞག་བཞག་ཡིན། འགྲིག་ས་རེད་ད། འགྲིག་ས་རེད། ཡ་ད་ང་རང་ཚོ་དེ་ནས་ཉི་མ་ག་རེ་ང་ལ་དེ་ནས་ད་ཅིག་རྣམ་པ་ཚོ་ཡིན་ན་དངོས་གནས་དྲང་ནས་དཔེ་གཞུང་གི་ལས་ཁ་ཤས་ནི་དེ་འདྲ་གི་དཔེ་ལས་ཀ་དཔེ་ཧ་ལས་ལས་ང་རང་ཚོ་དངོས་གནས་དྲང་ནས་དཔེ་ག་རེ་ཟེར། ད་གཞིས་བྱེས་གཉིས་ཀ་གི་ག་རེ་ཟེར་པ། བོད་ནང་ལ་ཡོད་མཁན་གི་འདི་ཕྱི་ལོགས་ལ་ཡོད་མཁན་གི་བོད་པ་ལ་ཡང་རེ་བ་དཔེ་བརྒྱ་ཆ་100་ཐམ་ད་ཁོ་ཚོ་གི་ཅིག་བྱེད་གི་རེད་བསམ་ནས་རེ་བ་དེ་འཆང་ནས་བསྡད་དེ། དེ་ཡང་སྒོས་ལྷག་པར་བྱས་ན་རྡ་རམ་ས་ལ་ང་རང་ཚོ་ལ་སྒྲིག་འཛུགས་ཅིག་ཡོད་རེད། དེ་གི་བྱེད་གི་རེད་བསམ་ནས་ད་དངོས་གནས་རེ་བ་བརྒྱ་ཆ་100་ཐམ། ད་འདི་ཕྱི་ལོགས་ལ་ཡོད་མཁན་ཚོ་ཡིན་ན་དེ་དངོས་གནས་དྲང་ནས་འདི་གི་པ་ཅིག་ང་རང་ཚོ་ལ་འདི་ལ་སྒྲིག་འཛུགས་ཅིག་ཡོད་པ་དེ་ལ་ཡ་པ་རེ་བ་ད་གིན་ནང་བཞིན་འདི་ནང་བཞིན་སོང་བ་ནང་བཞིན་རེ་ལྟོས་འཆའ་ནས་བསྡད་བསྡད་ཡོད་རེད་བ། རྣམ་པ་ཚོ་ཡང་གཅིག་བྱས་ན་ཁ་ཤས་ནི་དེ་ནས་གཞུང་གི་ལས་བྱེད་དེ་འདྲ་ཡིན་པ་ཡིན་ན་དངོས་གནས་དྲང་ནས་འོ་དེ་ཚོ་ཡིན་ན་ད་རེས་བཞག་ནས་ཆུ་ཚོད་ཕྱེད་ཀ་ཅིག་འདིའི་ནང་ལ་གལ་ཆེན་པོ་བྱས་ནས་དེ་ཡང་ང་རང་ཚོ་དངོས་གནས་དྲང་ནས་དཔེ་སེམས་གཏིང་ནས་བསམ་བློ་བཏང་ན་བོད་ཀྱི་དངོས་གནས་དཔེ་རྩ་དོན་ཅིག་དང་ཡང་འབྲེལ་བ་ཡོད་དེ་ནི་རྒྱལ་བའི་དགོངས་པ་དང་ཡང་ཏག་ཏག་རེད་བསྡད་ཡོད་མཁན་ཅིག་དེ་ཏན་ཏན་དཔེ་མཛོད་ཀྱི་ཡང་དངོས་གནས་དེ་ནང་བཞིན་ཅིག་དཔེ་ཐུགས་བསམ་བཞེས་ནས་གཏན་འབེབས་བྱས་ནས་འདིར་བྱེད་དགོས་ཡ། ད་ད་ནས་ང་དེ་འདྲ་ཅིག་ང་འགྲོ་བ་ཡིན་ན་ད་བཤད་ཡ་ཤེས་ཀྱི་མི་འདུག་ལ། ཉམས་མྱོང་ཡོད་མ་རེད། བཤད་ཤེས་ཀྱི་མི་འདུག་ཨ་ནི་དེ་འདྲའི་འགྲོ་བ་ཅིག་ཡོང་དུས་ཀར་སྐད་དེ་ཡ་དཔེ་སྡུག་དེ་འདྲའི་ཅིག་ཡོང་དུས་ཀར་རྣམ་པ་ཚོ་ལ་ཡང་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོད་ཀྱི་རེད། དེ་ཚོ་ཐོག་ནས་སོ་སོ་དགོངས་སེལ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་འདི་ལ་ཡ་དེ་འདྲའི་གི་དཔེ་སྐུ་ཚེགས་ལ་མ་འཛེམས་པར་འདི་འདྲའི་ཕེབས་ནས་ཉི་མ་ལྔ་དེ་ལ་ང་རང་ཚོ་ཆོས་ཀྱི་ཐོག་ལ་དེ་ཡང་དཔེ་གནད་འགག་ཆེ་ས་ཟིག་སྒང་ལ་ཡ་ང་ཚོ་བགྲོ་གླེང་བྱས་ནས་དཀའ་ལས་བརྒྱབ། ཆུ་ཚོད་གཅིག་གཅིག་གཅིག་དེ་ནས་དཀའ་ལས་བརྒྱབ་ནས་དེ་འདྲ་བྱས་ཡོང་དུས་ང་བསོད་ནམས་ཏན་ཏན་བསགས་ཡོད་རེད། འོ་དེ་ཡིན་དུས་སྒང་ལ་ང་ཚོ་ཚང་མས་མཉམ་དུ་སྨོན་ལམ་ཅིག་རྒྱག་ཡིན་ད་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདི། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འོ་ཐུགས་རྗེ་ཆེ། རྣམ་པ་ཚོ་ད་ལྟ་དེ་ད་ལྟ་བསྔོ་བ་སྨོན་ལམ་ཅི་ཡང་ཡང་ཁ་ཤས་བསྔོ་བ་སྨོན་ལམ་བྱེད་ཤེས་ཀྱི་མི་འདུག་ཟེར་ནས་དེ་འདྲ་ལབ་ཀྱི་འདུག་འོ་དེ་སྐབས་ལ་ཡང་དེ་ནི་སོ་སོ་དགོངས་དག་དེ་འདྲ་བྱེད་འོང་དེ་ག་སོ་སོ་བསམ་བློ་བཏང་། དེའི་ཉིན་པར་གྱི་སོ་སོ་དགེ་བ་ག་འདྲ་བསགས་ཡོད་ན་འཇམ་དཔལ་དཔའ་བོས་ཞེས་སོགས་ཀྱི་ཤོ་ལོ་ཀ་གཉིས་དེ་ངེས་པར་དུ་སོ་སོ་གི་བསམ་བློ་བཏང་བའི་སྒོ་ནས་འདོན་ཤེས་པ་མ་གཅིག་བཏོན་པ་ཡིན་ན་དཔེ་མི་སྲིད་རླབས་ཆེན་པོ། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ནས་ང་ཚོ་དེ་བསྔོ་བ་དེ་དཔེ་མཇུག་ཏུ་བསྔོ་བ་རེ་ག་དུས་ཡིན་ན་བྱེད་ཡ་དེ་དཔེ་གལ་ཆེན་པོ། དེའི་ནང་ནས་ཀྱང་བཟང་སྤྱོད་སྨོན་ལམ་དེ་དཔེ་མཆོག་ཏུ་གྱུར་པ་ཡིན། དེའི་ནང་ནས་ཀྱང་ད་ལྟ་ཤོ་ལོ་ཀ་གཉིས་པོ་དེ་དག་དཔེ་བསྔོ་བ་སྨོན་ལམ་གྱི་རྒྱལ་པོ་ནང་བཞིན་ཡིན་ཟེར་ནས་ད་རྗེ་བདག་ཉིད་ཆེན་པོ་དབུ་མ་དགོངས་པ་རབ་གསལ་ནང་གསལ་པོ་གསུངས་བཞག་ཡོད། རྣམ་པ་ཚོ་དེ་ང་ཚོ་གསུང་མི་ཤེས་མཁན་སུ་ཡོད་མ་རེད་བ། དེ་གཅིག་དང་ཡང་ཉི་མ་རེ་རེ་ལ་ཡ་སོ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 ་ལ་ཡ་གཅིག་ད་ང་ཚོ་གཅིག་ཨ་ར་པ་ཙ་དང་ད་དེ་འདྲའི་གཅིག་འཕྲིན་འཁོར་འདྲ་བོ་ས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 ོ་ལ་གཅིག་ཁྲིད་འདྲ་བོ་དེ་འདྲ་བཞག་ནས་ཡང་དེ་འདྲའི་འདུག་དེ་ཡང་སོ་སོ་གི་སེམས་ཅན་ཐམས་བསམ་པ་གུ་དོག་པོ་འདྲ་བོ་བསམ་བློ་བཏང་དེ་དེ་འདྲའི་ཆུང་ཆུང་ཙམ་མ་གཏོགས་སོ་སོ་ལ་ཕན་ཡོན་ཐོབ་གི་མ་རེད། དེ་ཚོ་ཕར་རྒྱ་ཆེ་ལ་ལ་གཅིག་ཕར་བསམ་བློ་བཏང་གོང་ས་མཆོག་གི་སྔ་མ་འགྱུར་མེད་ལ་གསུངས་སོང་། ངས་ད་ཅིག་ཞུ་ཆོག་ཡང་རྣམ་པ་ཚོ་ཨ་ནི་ཕན་གི་རེད་བསམ་གི་ཡོད། ད་དེ་འདྲ་ང་དྲན་བཞག་དེ་ནི་མ་ཞུ་བཞག་ན་མ་གཏོགས་ཁྱོད་ནི་སེམས་དུ་ཁྱད་མཚར་ཡོད་རེད་ང་། ཨོ་དེ་ནི་གོང་ས་མཆོག་ཁོང་རིང་ལ་དཔེ་ཁ་ཤས་ཀྱིས་པཱ་ལགས་ཤི་སོང་མ་ལགས་ཤི་སོང་དེ་ནི་མ་གཞི་ངས་ཁྱོད་ཚོ་ལ་བཤད་སོང་། དེ་ནི་མང་པོ་ཅིག་ཞུ་མཁན་འདུག་ཟེར་ད། ཡིན་ན་ཡང་ད་དམིགས་བསལ་ཁོ་ལ་ཅི་བྱས་བཞག་ཆེ་མི་འདུག་གས། ཁོ་ཚོ་ལ་ཁྱོད་ཚོ་སེམས་སྡུག་བྱས་ནས་ཕན་པ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཁྱོད་ཚོ་ག་རེ་བྱེད་དགོས་རེད། སེམས་པ་བཟང་པོ་ཅིག་སེམས་གུ་ཡངས་པོ་ཅིག་ནས་མ་ཎི་འདོན་ཤོག་མ་ཎི་ཡག་པོ་བགྲང་ཤོག་ཟེར། མ་ཎི་བགྲང་ཡ་དེ་ཡང་སོ་སོ་གི་ཕ་མ་གཙོ་བོར་གྱུར་པའི་སེམས་ཅན་ཐམས་ཅད་བསམ་བློ་བཏང་ཤོག་ཟེར། སེམས་ཅན་ཐམས་ཅད་ཀྱི་དོན་དུ་མ་ཎི་ཚིག་གཅིག་བགྲང་བ་ཡིན་ན་སེམས་ཅན་གྱི་གྲངས་དང་མཉམ་པའི་སོ་སོ་ལ་བསོད་ནམས་ཅིག་ཐོབ་གི་རེད་ཟེར། སེམས་ཅན་མ་རྫོགས་བར་དུ་སོ་སོ་གི་མ་ཎི་ཚིག་གཅིག་འདོན་པའི་བསོད་ནམས་དེ་ལྡན་གི་རེད་ཟེར། དེ་གསུངས་སོང་ཡ། ཁོང་རིགས་ང་ཚོ་མགོ་སྐོར་རྩ་ཉིད་ནས་བཏང་གི་མ་རེད་བ་ཡ། དོན་དག་ འོ་དེ་དེ་འདྲ་སོང་འདི་ག་ལ་ང་ཚོ་མ་ཎི་ཚིག་གཅིག་མ་གཏོགས་དེ་སེམས་ཅན་ཐམས་ཅད་ལ་བདེ་བ་འབྱུང་བ་ཞིག་སྡུག་བསྔལ་སེལ་ཡག་གི་ཆེད་དུ་ཡང་བསམ་བློ་གཅིག་བཏང་མ་ཎི་བགྲང་ལ་སོགས་པ། ཡང་སྒོས་ལྷག་པར་ཅན་འདི་ནང་ལ་ཚིག་ཤོ་ལོ་ཀ་མང་པོ་གནད་འགག་ཅན་འདྲ་བོ་ད་ང་རང་གི་གནད་འགག་དེ་ནི་མང་པོ་བྲིས་ཤག་རྣམ་པ་ཚོ་དེ་ནི་ཅིག་ཤོ་ལོ་ཀ་ཅིག་བློ་ལ་ཅིག་ཕར་ཚིག་ཀློག་གོ་བ་རེ་ཨ་རག་ལྟ། འོ་དེ་འདྲ་བྱས། ཨ་ནི་ང་འདི་རྒྱུན་དུ་བསྡད་དེ་ཡོད། རྣམ་པ་ཚོ་ཡང་དོགས་པ་དང་དྲི་བ་དེ་འདྲ་ཡོད་ན་ཕེབས་ཤོག་དང་། ཡང་སོ་སོ་གི་ཤེས་ཡ་དང་འོ་དེ་འདྲའི་ཞབས་ཕྱི་ཞུ་ཐུབ་ཡོད་ན་ངེས་པར་དུ་སོ་སོ་གི་དེའི་ཐོག་ལ་གང་ཡོང་ཅི་ཡོང་གི་ཞུ་ཆོག་ཟེར་ནས་ཞུ། ལགས་སོ།